དོན་ཆུང་མཆོག་ཏུ་གསན་ཞེས་ཟེར་ན། ད་རིང་ངས་བདེན་སྨྲའི་ཆོས་ཁྲིད་ཤོད་རྒྱུ་འདུག་ཙམ་མོ། གཞན་གྱི་སྟོང་ག་འདྲ་སྟོང་གི་དངོས་སུ་མེད་བྱུང་། བདེན་སྨྲའི་གི་ནང་དོན་དེ་མི་སེམས་སེམས་པ་འདི་ཨེ་མ་ཧོ། ངོ་མཚར་ཆེ་མཚན་ཆེ་འདྲ་ཅིག་ལས་ཨེ་མ། འདི་གི་ཆོས་འདི་ང་ཚོས་འདོན་རྒྱུ་རྣ་བའི་ལམ་གོ་རྒྱུ་འདི་འདྲ་ཡོད་ཀྱི་དཀའ་བ་དེ་ཚོ་ནི་ཡ་མཚན་ཆེན་པོ་མང་། ད་རིང་འདི་ཐོག་མའི་བདེན་སྨྲའི་གི་ཁྲིད་ཁ་དེ་བསྡུ་བསྡུ་བྱས་ན་སྤྱིར་བཏང་རྒྱ་ཆེན་པོ་རྒྱ་ཆེན་པོ་ཟེར་གཏིང་ཟབ་མོ་འགྲེལ་བཤད་མང་པོ་བརྒྱབ་དེ་འདྲ་ཞིག་འདི་ཆོས་ར་གི་ནང་དུ་ཡོད་མཁན་གྱི་མི་ཕལ་ཆེར་གཞུང་རྒྱ་ཆེན་པོ་ཕན་ཐོགས་གྲོགས་རྒྱ་ཆེ་ནས་སྤྱིར་བཏང་ནས་ཆོས་སྒྲུབ་ཟེར་ན་འཇིག་རྟེན་འཁོར་བ་ཡིད་བཞིན་འཁོར་བ་བཟའ་རྒྱུ་མ་མེད་པ་ཟ་བཞིན་སེམས་ཅན་ཐམས་ཅད་མེད་པ་བཟོ་ན་སྤྲང་པོ་སྤྲང་ཆུང་ཤ་མ་ཆོས་དེ་ཉམས་ལེན་བྱས་ན་དང་པོ་ཆོས་སྒྲུབ་པའི་གི་རྟེན་ཡོད་དགོས་རེད། ཐར་པ་ཆེན་པོའི་མདོ་གི་ནང་གསུངས་ཡོད། ཟས་འཆི་ན་ལུས་འཆི་ལུས་འཆི་ན་ཆོས་ལམ་འཆི་ཟེར་ན། ཆོས་ཉམས་ལེན་བྱེད། ཆོས་དགེ་བ་ཁ་སྐོང་ལག་སྐོང་འགྲོ་སྐོང་འདུག་སྐོང་ཟ་སྐོང་འཐུང་སྐོང་ཆོས་དེ་མང་པོ་ཅིག་ཉམས་ལེན་བྱེད་ཆོག་རེད། མང་པོ་ཅིག་འདོན་མང་པོ་ཅིག་སྒྲུབ་སྒོམ་བྱེད། ཆོས་སྒྲུབ་མཁན་དེ་ལ་ཡིན་གཅིག་མིན་གཉིས་གྲྭ་པ་རབ་ཏུ་བྱུང་བ་བླ་མ་གྲྭ་པ་ཅིག་ཏན་ཏན་ཡིན་དགོས། མི་སེར་ཕོ་མོ་དེ་འདྲ་ལ་ཡང་སྒྲུབ་རྒྱུ་གི་ཆོས་དེ་མང་པོ་ཡོད། གྲྭ་པ་རབ་ཏུ་བྱུང་བ་གི་སྒྲུབ་རྒྱུ་ཆོས་འདྲ་མི་འདྲ་མང་པོ་ཡོད། ཆོས་དེ་ཉམས་ལེན་བྱེད་དུས་ཡིན་ན་འཇིག་རྟེན་འཁོར་བ་ཐམས་ཅད་སྤང་དགོས་མ་རེད། བཟའ་ཚེ་རོགས་སྤང་བུ་རྒྱུད་ཟེར་ནས་ས་ཞིང་སེམས་ཅན་འདྲ་འདྲ་ཚང་མ་ཕན་མེད་པ་བཟོ་ནས་འཁོར་བ་སྟོང་ཚར་ཟིན་ཡིན་ཟེར་ནས་བསྡད་བསྡད་དེ་ཙམ་གྱི་ཆོས་རེད་མ། འཁོར་བ་སྟོང་ཐུབ་ཡོད་མ་རེད། འཁོར་བ་གཙོ་བོ་དེ་བདག་འཛིན་ས་ཞིང་སེམས་ཅན་འདྲ་འདྲ་ལས་ཀ་ག་འདྲ་དང་ག་འདྲ་ཚོང་ལས་གཞུང་གི་གཞུང་ལས་བྱེད་རྒྱུ་འདྲ་འདྲ་རང་གི་ས་ཞིང་སེམས་ཅན་ཡང་ན་དེ་འདྲ་ཅི་ལས་རྒྱུ་མེད་ན་ཡང་སྤྲོ་རྒྱུ་ལ་སོ་སོ་ལ་འཚོ་བ་ཡང་བརྟེན་ས་ཡོད། འཚོ་བ་བརྟེན་ས་མེད་ན་འགྲིག་སྲིད། འཚོ་ཡི་གཞི་རྩ་འཚོ་ཡི་གཞི་རྩ་དེ་ལ་འགྲོ་ལུགས་ཡག་པོ་ཞིག་འགྲོ་རྒྱུ་དེ་གལ་ཆེ། སྡིག་པ་ཆུང་ཆུང་མ་རེད། གོས་བྱེད་རྒྱུ་ཇག་རྒྱག་རྒྱུ་མྱི་བསད་རྒྱུ་དེ་འདྲའི་བྱེད་རྒྱུ་མང་པོ་སྒྲུབ། དངུལ་མང་པོ་སྒྲུབ། དེ་འདྲའི་བྱས་ན་དེ་སྡིག་པའི་འཚོ་བ་ལོག་པའི་འཚོ་བ། འཚོ་བ་སྒྲུབ་སྟངས་དང་སྤྱོད་སྟངས་ཁ་ཆག་རེད། ཐ་སྡུག་རེད། དེ་འདྲ་རེད་མི་ཆོག་རེད། སོ་སོ་རིག་གནས་སྦྱོང་རིག་གནས་ཀྱི་ཟ་མ་ཟ་རིག་གནས་ཀྱི་ལས་ཀ་བྱེད། རིག་གནས་ཀྱི་ལས་ཀ་བྱེད་རྒྱུ་དེ་ཡང་སྒེར་རང་གི་ལས་ཀ་ཡིན་ན་རྒྱལ་ཁབ་གཞུང་གི་ཚོང་རྒྱག་རྒྱུ་འདྲ་གླ་རྒྱག་རྒྱུ་འདྲ་ལས་ཀ་ཅི་དང་ཅི་བྱས་ན་དྲང་བདེན་བྱེད། རྒྱུ་འབྲས་ཡོད་ལེ་བྱེད་ཟེར་ན་དྲང་བདེན་བྱེད། རང་གི་ཕར་ཅི་ལས་དགོས་ན་ཕར་ལས་དེ་གི་གླ་ཉན་པ་ཟེར་མཁན་འདྲ་ག་འདྲ་ཅིག་རག་ན་ཡང་ཚུར་ལེན། དེ་འདྲ་བྱས་ན་ཟོག་མི་བྱེད། རྐུ་མི་ཟ་མི་གླ་རྒྱག་ན་གླ་ཟས། སྤྲོ་ན་སྤྲོ་ཟས། རིག་གནས་དང་ལག་ཤེས་ཀྱི་ལས་ཀ་ཡོད་ན་རིག་གནས་དང་ལག་ཤེས་ཀྱི་ཆོས་འཚོ་བ་དེ་མེད་དུ་མི་རུང་བ་རེད། འགྲོ་རྒྱུ་དེ་གལ་ཆེ། དེ་གི་འགག་གི་སྟེང་དུ་ཆོས་ཕ་མ་བཟའ་ཚེ་རོགས་གྲ་སྒྲིག་དེ་སོགས་ལ་ཡང་བསམ་བློ་མང་པོ་གཏོང་། དེ་སོགས་ལ་ཞབས་ཕྱི་སྒྲུབ་ཆེད་དུ་ཆུང་ཐུག་ཟེར་མི་མང་གི་དུད་འགྲོ་རིགས་ཀྱི་སེམས་ཅན་གྱིས་ཀྱང་རང་གི་བཟའ་ཟླ་རང་གི་ཕ་མ་བུ་རྒྱུད་དེ་རྣམས་ལ་བྱམས་སྙིང་བྱ་དང་རི་དྭགས་ལ་སོགས་པ་འབུ་སྲིན་གྲོག་མ་ཡང་སོ་སོའི་བུ་རྒྱུད་སོགས་ཤེས། བུ་རྒྱུད་དེ་རྣམས་ཀྱི་ཕ་མ་ལ་གཅེས་འཛིན་ཕ་མ་ལ་གུས་བཀུར་བྱེད། མི་ཟེར་རྒྱུ་དེ་ཡང་རིག་པ་དྭངས་མ་ནི་སྤྱང་པོ་རིག་པ་སྤྱང་པ་རེད། དེ་ཡིན་ན་ཡང་བཟང་པོའི་ཡོན་ཏན་དེ་ཆུང་ཆུང་ཆུང་བསྡད་ན་ཡང་དེ་འདྲ་ཡིན་འདུག་དད་ལྡན་མང་ཚོགས་མི་སེར་ཕོ་མོ་མང་ཆེ་བ་དེ་ལས་ཀ་མང་པོ་ཡོད། ནམ་རྒྱུན་ལ་ཆོས་སྒྲུབ་ན་ཆོས་ཆོས་ཟེར་ན་འདུག་འདུག་ལོང་ཡོད་མ་རེད། དེ་འདྲ་ཞིག་བསྡད་ན་ཟ་རྒྱུ་དང་འཐུང་རྒྱུ་སུ་གིས་ཟ་རྒྱུ་ཉིད། དེ་ཡིན་ན་ཡང་འཇིག་རྟེན་འཁོར་བ་ཡིད་བཞིན་འཁོར་བ་ས་ཞིང་སེམས་ཅན་ཕྱི་ལས་གཞུང་ལས་དེ་ཡིན་ན་དེ་རྒྱུ་མི་དཀོན་མི་རྒྱུ་འབྲས་ཟེར་ན་དེ་རེད། རྒྱུ་འབྲས་ཟེར་ན་རྒྱ་དང་བོད་ཡིན་ཕྱི་རྒྱལ་ཡིན་མདོ་ཚུར་བསྡུ་དགོས་ན་སེམས་ཅན་ཐམས་ཅད་ལས་གསུངས། མི་རེ་གཉིས་ནི་རྒྱུ་འབྲས་གསུངས་ཟིན་འབྲས་བྱེད་དུས་ཐོག་མ་སོ་སོའི་ཡིད་བཞིན་འཁོར་བ་ས་ཞིང་སེམས་ཅན་གང་ལས་ཡོད་འཁོར་བ་དེ་གི་སྟེང་དུ་ལས་དེ་ཙམ་ཁོ་ན་མ་ཡིན་པར་ལོ་རྒན་པོ་ཡིན་ན་འདྲ་ལོ་ཆུང་ཆུང་ཡིན་ན་དེ་ནང་གི་འདོན་རྒྱུ་དེ་གི་འཇིག་རྟེན། ཟ་རྒྱུ་འཐུང་རྒྱུ་ལས་རྒྱུ་ཅི་ལ་ཡང་བཀག་དམ་ཞིག་བཀག་དགོས་ཡོད་མ། བཀག་དམ་མི་དགོས་ཕན་པ་ཡོད། ཐར་པ་ཆེན་པོའི་མདོ་གི་ནང་སངས་རྒྱས་བཅོམ་ལྡན་འདས་གསུངས་ཡོད། ཟས་འཆི་ན་ལུས་འཆི། ལུས་འཆི་ན་སྲོག་འཆི། སྲོག་འཆི་ན་ཆོས་ལམ་ཡང་འཆི་ཟེར་ན་ཟ་མ་ཟ་རྒྱུ་ཡོད་ན་གོས་གྱོན་རྒྱུ་ཡོད་ན་ལུས་པོ་ཡང་ལུས་པོ་འཚོ་ཐུབ་ན་སྲོག་ཡང་སྲོག་འཚོ་ཐུབ་ན་ཆོས་ཡང་སྒྲུབ་ཆོག་ནི་འཇིག་རྟེན་གྱི་གོ་ལ་ཡིན་ན་ལས་ལུགས་འགྲོ་ལུགས་ཟ་ལུགས་གྱོན་ལུགས་ཐམས་ཅད་སྐྱིད་སྡུག་གང་ཉན་བསོད་ནམས་བསྟེན་ན་སྙན་པ་སྙན་པ་དེ་འདྲའི་བྱས་ན། ཡག་པོ་འོང་ཐུབ་ཟེར། ཆོས་དང་ཚེ་འདི་ལ་ཡང་བདེ་སྐྱིད་ཅིག་འོང་ཐུབ་དགོས་ན་ཁྱིམ་ཚང་ཞི་མོ་ཅིག་འོང་ཐུབ་དགོས་ན་དཀའ་མོ་ནི་དེ་འདྲ་རེད། དེ་འདྲ་ཡིན་དུས་བདེན་སྨྲ་འདོན་དུས་ག་འདྲ་བྱས་འདོན་དགོས་ཟེར་ན་སེམས་ཅན་དེ་འདྲ་ཞིག་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་མགོན་པོ་འོད་དཔག་མེད་ཀྱི་གོ་འཕང་དེ་ཆེད་རང་གི་ཁང་པ་ནང་ལ་མཆོད་ཁང་འདྲ་ཡོད་ན་ཚོང་འདྲ་ཆུ་མཆོད་པ་ཡག་མོ་སྤོས་ཐོག་ལ་གཏོང་རྒྱུ་ཡོད་ན་ཀྱང་དེ་འདྲའི་གཏོང་རྒྱུ་མེད་ན། ཆུ་མང་པོ་ཡོད་ར་ཆུ་མེད་ཆུ་ཀྱང་ཆུ་དེ་ཡང་གང་འདུག་བདུན་ཚང་ད་ཡོད་མང་པོ་ཆུ་དེ་ཡང་བདུན་ཚང་གི་ནང་ཆུ་ཤ་རེ་གོང་ཆེ་བ་ཡང་ཤེས་ཀ་དེ་ནས་མཚམས་པོ་ཅིག་ཆོས་ཆུ་དེ་དུས་རབས་ཚུར་རྫོང་འདུག་ཡང་ག་རི་ག་གི་འགྲོ་ལམ་འདུག་ལམ་འདྲ་དེ་འདྲ་ཐོག་གཙང་མ་ཞིག་ས་གཙང་ས་ནང་ན་འཐུང་དགོས་ན་གཡག་གི་དུག་འདྲ་འདྲ་དེ་འདྲ་ལ་ཡང་མར་མེ་ཁོ་འབུ་ཤི་ན་མར་མེ་བཏང་ལ་འདུག་འབུ་ཤི་ལ་ཉིན་ག་འདྲ་ཤི་ཉིན་དེ་འདྲ་རེད་འདུག་མར་མེ་ལ་ཡང་། འབུ་མི་ཤེས་ལྷ་ལས་དེ་འདྲའི་གང་ཟེར་ན་དེ་སྤོས་འདྲ་སྐུ་འདྲ་ཐང་ག་འདྲ་ཡག་པོ་ཡོད་ན་འགྲིག་འགྲིག་ཡག་པོ་མེད་ན་ཡང་ག་འདྲ་ཡོད་ན་ཡང་ཚོགས་བསགས་རྒྱུ་ཆེ་ཆུང་དང་བཟང་ངན་ཟེར་རྒྱུ་སངས་རྒྱས་ཀྱི་མདོ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་གཟུགས་རྡོ་དང་ར་ཤོག་ལ་ས་སོགས་སྐུ་འདྲ་འདྲ་མཆོད་རྟེན་འདྲ་འདྲ། ཚ་ས་འདྲ་དེ་འདྲ་ཡོད་ན་ཡང་སངས་རྒྱས་དང་བྱང་ཆུབ་སེམས་དཔའ་དངོས་ཡིན་སྙམ་སྣང་ཞིག་མཆོད་པ་ཞིག་འདི་རྒྱུ་ནང་ཆེན་ཅན་ཡིན་ས་མ་ཁོ་གི་གཅིག་གི་ཁ་རོག་པ་ཡིན་ཙང་བརྙས་བཅོས་ཞིག་ཚ་ས་འདྲ་ཁོ་འདྲ་མཆོད་རྟེན་འདྲ་ཡིན་ན་འདི་ས་རྡོ་གི་ལས་བྱིན་རླབས་ཆེན་པོ་ཅིག་མ་རེད། ནང་ཆེན་མ་རེད། ས་རྡོ་ཁ་རོག་རེད་གསུངས་མི་ཁོང་གི་གསུངས་ཏེ་མ་ཎི་ཡིག་དྲུག་གཅིག་ཡིན་ན་ནི་མཆོད་རྟེན་ཚ་ས་ཡིན། འདི་གསེར་དང་དངུལ་དང་ལི་སོགས་ལས་བཟོས་འོང་ཟེར། ནང་ཆེན་སྤྲང་མོ་ཆེན་པོ་རེད། འདི་རྡོ་ར་ཕྱོགས་སུ་དེ་འདྲ་གི་བཟོས་ཟེར་ཟེར་མ་ཁུག་འདྲ་མི་ཉན། ཁང་པ་གི་ནང་གི་སྤོས་དང་མར་མེ་སོགས་འདྲ་བྱས་མཆོད་པ་ཤིང་ཡང་ཆེན་བྱིན་རླབས་ཡང་ཆེན་པོ་ཡོད། ལས་ཀ་རེ་འཇིག་རྟེན་གྱི་ལས་ཀ་ལས་རྒྱུ་ལ་བཀག་འགོག་ཆེན་པོ་གནང་པ་ཡོད་ན་ཁང་པ་ཡོད་ན་བདེ་སྨོན་ལྡན། བསྔོ་བ་དང་སྨོན་ལམ་ཞིག་ཁྱད་པར་དུ་ལོ་ཆེན་པོ་མཆོད་ཁང་ནང་གཙང་སྦྲ་ཞིག་མཆོད་ཁང་ཡིན་ན་ཡོད་པ་ཅི་འདྲ་ཡོད་ན་བདེ་སྨོན་ལྡན་དུ་མདུན་གྱི་ནམ་མཁའ་ལས་སངས་རྒྱས་འོད་དཔག་མེད་རྨ་བྱ་ཆེན་པོ་བརྒྱད་ཀྱིས་བཏེགས་པའི་ཁྲི་གི་གོང་ས་ཁ་ཚུར་དེ་གི་གཡས་སུ་འཕགས་པ་སྤྱན་རས་གཟིགས། གཡོན་སྐོར་གྱི་ཕྱོགས་སུ་དང་བྱང་ནང་མཐའ་སྐོར་ཀུན་ཏུ་ལས་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་ནམ་མཁའ་ལ་སྤྲིན་དེ་འདྲ་བཞུགས་ཡོད་བསམ་གྱི་དྲན་ནས་དེ་གི་མདུན་དུ་ཕ་མས་གཙོས་བྱས་པའི་ནམ་མཁའི་ག་ཤ་གི་སེམས་ཅན་ཐམས་ཅད་ཡང་འཁོད་ནས་མགོན་པོ་འོད་དཔག་མེད་ཀྱི་ཞབས་འོག་ཏུ་དེ་སོང་རང་དང་མཉམ་དུ་བདེ་སྨོན་ལྡན་སུ་ཡོད་དེ་འདྲ་བསམ་ན། ཕན་ཡོན་དུ་བྱིན་རླབས་ཆེ་བ་ཡིན། འདི་གསུངས་པ་རེད། ཉི་མ་ནུབ་ཀྱི་ཕྱོགས་རོལ་མའི་འཇིག་རྟེན་མང་པོའི་ཕ་རོལ་ན། ཅུང་ཟད་སྟེང་དུ་འཕགས་དག་པའི་ཞིང་ཁམས། རྣམ་པར་དག་པའི་ཞིང་ཁམས་བདེ་བ། འདི་ནས་ཉི་མ་ནུབ་ཀྱི་ཕྱོགས་རོལ་ཟེར། འདི་ནས་ཟེར་ན་ད་ལྟ་ང་ཚོ་ཡོད་ས་དེ་འཛམ་བུ་འཇིག་རྟེན་ཁམས་འདི་ནས་རེད། འཇིག་རྟེན་ཁམས་འཛམ་བུ་གླིང་འདི་གི་ནི་ཉི་མ་ནུབ་ཀྱི་ཕྱོགས་རོལ། ཉི་མ་ནུབ་ཀྱི་ཕྱོགས་ནས་ཕར་ཉི་མ་འཆར་སོང་ཕྱོགས། འཇིག་རྟེན་གྱི་ཁམས་བྱེ་བ་མང་པོའི་ཕ་རོལ་ན་དག་པའི་ཞིང་ཁམས་བདེ་བ་ཅན། བདེ་བ་ཅན་འདི་ད་ང་ཚོ་འཛམ་བུ་གླིང་གི་དཔེར་ན་ཤར་ནུབ་ཕྱོགས། ནུབ་ཕྱོགས་ཀྱི་ཡུལ་ལས་དེ་ཡང་གྲངས་མེད་འཇིག་རྟེན་མང་པོའི་ཕ་རོལ་ན་ཅུང་ཟད་སྟེང་དུ་འཕགས་པའི་ཡུལ། གྲངས་མེད་འཇིག་རྟེན་མང་པོའི་ཕ་རོལ། འཇིག་རྟེན་གྱི་ཁམས་མང་པོ་ཅིག་དེ་ཉིད་བ་ལང་ལ། གྲངས་མེད་འཇིག་རྟེན་མང་པོའི་གི་ཕ་རོལ་ནའང་དེ་ཡི་ཕ་རྒྱབ་ན་ཅུང་ཟད་སྟེང་དུ་འཕགས་པའི་ཡུལ་ས་ན་ཡང་ནམ་མཁའ་ལ་ཅུང་ཟད་སྟེང་དུ་འཕགས་པའི་ཡུལ་གྱི་སའང་དེ་འདྲའི་གི་ཡུལ་ཕྱོགས་ན་དག་པའི་ཞིང་ཁམས་བདེ་བ་ཅན་རྣམ་པ་དང་དེ་འདྲའི་བཞུགས་པས་གསུངས། ད་ང་ཚོས་ད་ལྟ་དག་པའི་ཞིང་ཁམས་བདེ་བ་ཅན་མཐོང་རྒྱུ་དེ་སྟེ་ཡིན་ན་ཡང་སོ་སོ་ཡོད་ས་དེ་ངོས་དག་པའི་ཞིང་ཁམས་བདེ་བ་ཅན་ཟེར་རྒྱུ་དེ་འདྲ་ཅིག་ཡོད་རེད་ཟེར་ན་རྒྱུ་རིན་པོ་ཆེ་ནི་སྣ་བདུན་ལས་གྲུབ་པ་ས་གཞི་དང་ཁོད་ཡངས་པོ་ཁོད་སྙོམས་པོ་ཕ་ཡོངས་འཕྲོག་འགྲོ་ཟེར་མེ་ཏོག་དང་རྒྱན་ཤིང་བྱ་རིགས་ལ་སོགས་རྣམ་པ་སྣ་ཚོགས་དེ་བྱས་པའི་གི་ལྷ་དེ་རྣམས་ལ་ཡང་ཁོང་ཁྲོ་དང་དེ་བྱས་པའི་གི་ལྷ་དེ་རྣམས་ཡང་ཟས་རགས་པ་ཟ་མ་ཟ་གོས་དྲུབ་ཟེར་མཁན་འདྲ། ཁང་པ་ལས་ཟེར་མཁན། ཁང་རྒྱག་ཟེར་མཁན། ལ་རྒྱག་ཟེར་མཁན་འདྲ། ཕན་ཚུན་རྒྱལ་རིང་འཛིང་མོ་དགོས་ཟ་ན་དུན་འཐེན་ཟེར་མི་འདྲ། དེ་འདྲའི་དེ་དག་པའི་ཞིང་ཁམས་བདེ་བ་ཅན་ནི་གཏན་ནས་ཡོད་མ། ཚང་མ་ཏིང་ངེ་འཛིན་གྱི་ཟས་ཟ་ཟེར་ན་སྒོམ་བརྒྱབ་ནས་ལྟོགས་རྒྱུ་མེད་མ་ཏིང་ངེ་འཛིན་འདྲ་ཡོད་རེད། ཞིང་ཁམས་དེ་མཐའ་གྲུ་ཡངས་ཤིང་རྒྱ་ཆེ་བ་རྒྱ་ཆེན་ཆེན་པོ་འཇིག་རྟེན་ཁམས་འདི་ཡི་ཆེ་ཚད་དབྱར་ཁ་ཟེར་མཁན་དགུན་ཁ་ཟེར་མཁན་སུ་ཅིག་འགྱུར་བ་འདྲ་མི་འདྲ་ཁ་རོག་ན་རྒྱུ་ཚ་རྒྱུ་འདྲ་འདྲ་འདྲ་ཡོད། དེ་ཚོ་ཚང་མ་སངས་རྒྱས་བཅོམ་ལྡན་འདས་ཀྱི་འོད་མདོ་གི་ནང་གསུངས་ཡོད། ང་ཚོས་དག་སྣང་དང་ཡིད་ཆེས་བྱས་ན་ཏན་ཏན་ཡོད་ངེས་ཅན་རེད། དེ་ནང་ལས་ཆོས་ཀྱི་འཁོར་ལོ་བསྐོར་མཁན་དང་ཆོས་བཤད་མཁན་གཙོ་བོ་དེ་བཅོམ་ལྡན་འདས་མགོན་པོ་འོད་དཔག་མེད། ང་ཚོ་ཤི་འཕོ་བའི་ཚེ་ན། ཞིང་ཁམས་དེ་ཤེས་ཐུབ་ན་སངས་རྒྱས་འོད་དཔག་མེད་ཞལ་དངོས་སུ་མཇལ། གསུང་དངོས་སུ་ཐོས་ནས་ང་ཚོས་སངས་རྒྱས་འོད་དཔག་མེད་ཀྱི་དྲུང་དུ་ཆོས་ཞུ་རྒྱུ་ཆོས་ཉན་རྒྱུ། སངས་རྒྱས་འོད་དཔག་མེད་དང་ཕན་ཚུན་དེ་ནི་སྐད་ཆ་གསུང་ནི་ཟེར་ནས་སྐུ་མཇལ་རྒྱུ་དེ་འདྲ་ཞིག་དག་པའི་ཞིང་ཁམས་བདེ་བ་ཅན་དེ་ན་མི་སྐྱ་ཕོ་མོ་ཡིན་ན་སུ་དང་སུ་འདྲ་ཡིན་ན། སྨོན་ལམ་བདེ་བ་ཅན་དུ་སྐྱེ་བའི་རྒྱུ་བརྒྱད་གསུངས་རེད། ཚོགས་བསགས་སྒྲིབ་སྦྱོང་ཟེར་འདྲ་བྱས་ན་ཤི་འཕོས་པའི་ཚེ་ན་སྐྱེ་ཐུབ་རེད། ཞིང་ཁམས་གཞན་དང་མ་འདྲ་བར་མགོན་པོ་འོད་དཔག་མེད་ཀྱི་ཐུགས་བསྐྱེད་དང་སྨོན་ལམ་མང་པོ་ཁོང་གི་མཚན་བརྗོད། ཞིང་ཁམས་དེ་ན་སྐྱེ་བར་ཤོག་ཟེར་སྨོན་ལམ་བཏབ་པ་དེ་བ་ཉི་མ་ནུབ་ཀྱི་ཕྱོགས་རོལ་ན་གྲངས་མེད་འཇིག་རྟེན་མང་པོ་ཟད་ཡར་སྟེང་དུ་མཁའ་ཡོད་ས་ན། རྣམ་པར་དག་པའི་ཞིང་ཁམས་བདེ་བ། བདག་གིས་ཆུ་བུར་མིག་གིས་མ་མཐོང་ཡང་། རང་སེམས་གསལ་བའི་ཡིད་ལ་ལམ་མེ་གསལ། ད་ལྟ་ངའི་རི་ནང་གི་མིང་འདི་ལ་ཆུ་བུར་གྱི་མིག་ང་ཚོས་ཕར་ལྟ་དུས་ལེ་བ་ཁ་ཤས་མ་གཏོགས་མཐོང་ཐུབ་མ། བདེ་བ་ཅན་གྱི་ཞིང་ཁམས་མོ་ནི་ས་སྟོད་སྨད། བདག་གིས་ཆུ་བུར་མིག་གིས་མ་མཐོང་ཡང་། ད་ལྟ་དངོས་སུ་མཐོང་མ་ཐུབ་ན་བདེ་བ་ཅན་གྱི་ཞིང་གི་བཀོད་པ་དེ་ཚོ་ཉམས་ལེན་ཆོས་ཉན། དེ་ནང་ག་འདྲ་ཡོད་དེ་ཤོག་ཤོག་ཤེས་ལི་བདེ་སྨོན་ལྡན་དུ་རང་སེམས་གསལ་བའི་ཡིད་ལ་ལམ་མེ། རང་གི་སེམས་དེ་ཡང་སེམས་དེ་ཡང་ཁོང་ཁྲོ་ཞེ་སྡང་རང་ང་ཕྲག་དོག་དེ་འདྲ་མ་ཡིན་ཕན་གསལ་བ་དང་ཡིད་འོང་སེམས་ཀྱི་ངང་བདེ་བ་ཅན་གྱི་ཞིང་ཁམས་དེ་ཡང་ལམ་མེ་གསལ་ཞིང་དྲན། སྟོང་ཉིད་འདི་ནི་སྣང་མེད་འཇིག་རྟེན་འཁོར། བྱང་ཆུབ་སེམས་དཔའི་དགེ་སློང་བྱེ་བ་འབུམ། ཀུན་ཀྱང་གསེར་མདོག་མཚན་དང་དཔེ་བྱད་ཅན། ཆོས་གོས་རྣམ་གསུམ་གསོལ་ཞིང་གསེར་ལྟ་མེ་གསུངས། ད་དག་པའི་ཞིང་ཁམས་བདེ་བ་ཅན་ཟེར་རྒྱུ་དེ་ང་ཚོ་འཛམ་བུ་གླིང་གི་ཤར་ལྷོ་ནུབ་བྱང་གསུམ་ནུབ་ཕྱོགས་སུ་འཇིག་རྟེན་གྱི་ཁམས་མང་པོ་གི་ཕ་རོལ་ན་དག་པའི་ཞིང་ཁམས་བདེ་བ་ཅན་ཟེར་བའི་འཇིག་རྟེན་གྱི་ཁམས་སངས་རྒྱས་ཀྱི་ཞིང་ཁམས་དེ་ཡོད་རེད་གསུངས། ཉི་མ་ནུབ་ཀྱི་ཕྱོགས་རོལ་ན་གྲངས་མེད་འཇིག་རྟེན་མང་པོ་གི་ཕ་རོལ་ན། ཅུང་ཟད་ཡང་ནམ་མཁའ་ནི་སྟེང་དུ་འཕགས་པའི་གི་ཡོད་ས་ན་རྣམ་པར་དག་པའི་ཞིང་ཁམས་བདེ་བ་ཅན་ཟེར་བ་ལྟ་བུ་རེད། ད་ལྟ་ང་ཚོས་ཕར་སངས་རྒྱས་འོད་དཔག་མེད་དངོས་སུ་མཐོང་ཐུབ་ས་ཡོད་མ་རེད། མཇལ་ཐུབ་ས་ཡོད་མ་རེད། སངས་རྒྱས་འོད་དཔག་མེད་ཀྱིས་ང་ཚོ་འཛམ་བུ་གླིང་པའི་གི་མི་ཐམས་ཅད་དེ་ནས་ཉི་མ་རེ་རེ་ལ་སྐད་ཆ་བཤད་སྐད་ཆ་ཅི་བཤད་བདེན་པ་ཅི་བདེན་སྡིག་པ་ཅི་བསགས་ཚང་མ་མཁྱེན་ཐུབ་རེད་གསུངས། སངས་རྒྱས་འོད་དཔག་མེད་མཁྱེན་ནོ་ཟེར་ནས་འོད་མཚན་ལྡན་པ་ལྟ་བུ་རེད། དེ་མ་ཡིན་པ། བདེ་བ་ཅན་གྱི་ཞིང་ཁམས་དེ་ཡིད་ཡུལ་དུ་དྲན་ནས། ད་ལྟ་དངོས་སུ་མཐོང་མ་ཐུབ་ན་སེམས་ཀྱིས་དྲན་ནས་དེ་ལ་གསོལ་འདེབས་དང་སྨོན་ལམ་བྱེད། འོད་དཔག་མེད་ཀྱི་མཚན་བརྗོད་པ་བྱས་ན་ཡང་ཕན་ཡོན་ཆེན་པོ་ཡོད་པ་གསུངས་རེད། བཅོམ་ལྡན་འདས་ཀྱིས་འོད་མདོ་གི་ནང་དུ་གསུངས་ཡོད་རེད། ཚེ་འདས་རིགས་ཀྱི་བུ་ཁྱོད་ལ་འོད་དཔག་མེད་ཀྱི་མཚན་བརྗོད་པས། འཁོར་བ་མེད་ངན་སོང་མ་ཆགས་པར་ཞིང་མཆོག་དེ་རུ་འགྲོ་བར་འགྱུར་རོ་ཟེར་ནས། སངས་རྒྱས་འོད་དཔག་མེད་ཁོང་གི་མཚན་ཐོས་པ་ཙམ། སངས་རྒྱས་འོད་དཔག་མེད་མགོན་པོ་འོད་དཔག་མེད་ཟེར་ནས་མཚན་དེ་རྣ་མཆོག་ལ་ཐོས་པ་ཙམ། གོ་བ་ཙམ་གྱིས་སྐྱེ་འགྲོ་ཐམས་ཅད་ཀྱང་དག་པའི་ཞིང་ཁམས་བདེ་བ་ཅན་དུ་སྐྱེ་འོང་བར་ཤོག་ཟེར་ནས་ཁོང་རང་གིས་སྨོན་ལམ་མང་པོ་བཏབ་ཡོད་རེད་གསུངས་རེད། ཞིང་ཁམས་གཞན་དང་མ་འདྲ་བ་རེད། ཞིང་ཁམས་གཞན་ནས་སོ་སོ་སྐྱེ་བོ་ང་ཚོ། སོ་སོ་སྐྱེ་བོ་ང་ཚོ་སྐྱེས་ཕོ་མོ་དེ་འདྲ་དེ་ཁ་རུ་བཤད་ཐུབ་མ་རེད། ཞིང་ཁམས་གཞན་དག་ལས། དེ་ཡིན་ན་ཡང་བདེ་བ་ཅན་གྱི་ཞིང་ཁམས་ན་སོ་སོ་སྐྱེ་བོ་ཐ་མལ་པ། མི་སྐྱ་ཕོ་མོ་ཟེར་མཁན་འདི་ཐ་མལ་པ་དེ་འདྲ་དེ་བདེ་བ་ཅན་དུ་སྐྱེ་ཡི་སྨོན་ལམ་འདི་ཕྱག་སྐོར་སྒྲིབ་སྦྱོང་བྱེད། ཚོགས་བསགས་བྱེད། དེ་འདྲ་བདེ་བ་ཅན་དུ་སྐྱེ་བའི་གི་རྒྱུ་ཚོགས་བསགས་སྒྲིབ་སྦྱོང་བྱས་ན། བསྔོ་བ་སྨོན་ལམ་བྱེད། ཞིང་ཁམས་དེ་སྐྱེ་བར་ཤོག་ཟེར་དེ་མཚམས་སྦྱོར་ན་རང་ག་སོ་སོ་སྐྱེ་བོ་ཐ་མལ་པ་ཡང་ཞིང་ཁམས་དེ་སྐྱེ་ཐུབ་ཟེར། དེ་འདྲ་གསུངས་ཡོད་རེད། ཞིང་ཁམས་གཞན་དང་མ་འདྲ་བ་རེད་གསུངས། སངས་རྒྱས་འོད་དཔག་མེད་ཀྱིས་སྨོན་ལམ་དང་ཐུགས་བསྐྱེད་མང་པོ་གནང་དེའི་རྒྱུ་མཚན་གྱིས་རེད་གསུངས། དག་པའི་ཞིང་ཁམས་བདེ་བ་ཅན་ཟེར་ས་དེ་ནང་ལ་དེ་ཡང་ཅིག་བཤད་ཐུབ་ན་ག་འདྲ་ཅིག་ཡོད་རེད་ཟེར་ན། ཞིང་ཁམས་དེ་ལ་ས་ལ་མཐོ་དམན་རི་བྲག་ཆུ་ཟེར་མཁན་འདྲ་འདྲ་དེ་འདྲ་གི་ས་ཆ་གཡང་གཟར་ཟེར་བྲག་དཀར་ཟེར་མཁན་འདྲ་དེ་འདྲ་ཡོད་མ་རེད། ས་གཞི་ཐམས་ཅད་བཻ་ཌཱུརྱ་ཡི་ས་གཞི་རེད་དེ་རེད། དེ་བྱས་ན་ཏིང་ངེ་འཛིན་གྱི་ཟ་མ་ཟ། ཏིང་ངེ་འཛིན་སྒོམ་གྱི་ཏིང་ངེ་འཛིན་ཟ་མ་ཟ་བ་མ་གཏོགས་དངོས་སུ་ཟ་མ་ཟ་ཟེར་མཁན་འདྲ་ཡོད་མ་རེད། ཁང་པ་བཟོ་རྒྱུ་འདྲ། ཟ་མ་ཟ་རྒྱུ་འདྲ། བུ་རྒྱུད་གསོ་རྒྱུ་འདྲ། ཕ་མ་ཟེར་མཁན་འདྲ་དེ་འདྲ་ཡོད་མ་རེད། དེ་སྐྱེས་པའི་གི་ལྷ་ཐམས་ཅད་ཀྱང་མེ་ཏོག་གི་ནང་ན་རྫོང་དུ་སྐྱེ་བ་རྐྱང་རྐྱང་རེད། ལྷ་ཡི་གཞལ་མེད་ཁང་ཟེར་བསྡད་ས་ཁང་པ་གནས་ཁང་དེ་ཚོ་རང་ཆས་སུ་གྲུབ་བསྡད་པ་རེད། མི་ཡིས་བཟོ་རྒྱུ་ལས་རྒྱུ་དེ་འདྲ་དེ་དགོས་མ་རེད། བདེ་བ་ཅན་གྱི་ཞིང་ཁམས་དེ་ན་གཅིག་གིས་གཅིག་ལ་ཟ་སྣང་བྱེད་རྒྱུ་ཞེད་སྣང་བྱེད་རྒྱུ། དེ་ཡང་གཅིག་གིས་གཅིག་ལ་དགྲ་བྱེད་རྒྱུ་གནོད་བྱེད་རྒྱུ་དེ་འདྲ་ཡོད་མ་རེད། ཕན་ཚུན་འཐབ་འཛིང་བསྐོར་རྒྱུ་འདྲ་འདྲ། གྱོད་བཤད་རྒྱུ་འདྲ་འདྲ། ཚོང་རྒྱག་རྒྱུ་འདྲ་འདྲ། མགོ་སྐོར་གཏོང་རྒྱུ་འདྲ་དེ་འདྲ་གཏན་ནས་ཡོད་མ་རེད། དག་པའི་ཞིང་ཁམས་བདེ་བ་ཅན་ཟེར་རྒྱུ་དེ། གནས་སྟངས་དེ་འདྲ་ཅིག་རེད། ཞིང་ཁམས་དེ་གི་དབུས་སུ་རྒྱལ་བ་འོད་དཔག་མེད་དེ་སྐུ་དངོས་བཞུགས་བསྡད་རེད། དེའི་གཡས་སུ་ལས་འཕགས་པ་སྤྱན་རས་གཟིགས། གཡོན་ཁུག་གི་ཕྱོགས་ལས་ཚོགས་བདག་ཕྱག་ན་རྡོ་རྗེ་བཞུགས་ཡོད་རེད། གཙོ་བོ་གསུམ་པོ་རི་རྒྱལ་ལྷུན་པོ་བཞུགས། སངས་རྒྱས་འོད་དཔག་མེད་དང་སྤྱན་རས་གཟིགས་ཕྱག་ན་རྡོ་རྗེ། དེ་ཡང་སྐུ་གཟི་བརྗིད་ཆེན་པོ་ལྷང་ངེ་ལྷན་ནེ་ལྷམ་མེ་བཞུགས་པའི་འཁོར་ཟེར། ཞིང་ཁམས་དེ་ལྷན་ནེ་ཟེར། ལྷང་ངེ་ཟེར་ན་ད་སྐུ་དེ་ནང་གཟི་བརྗིད་ཆེན་པོ་མགོན་པོ་འོད་དཔག་མེད་དང་ཕྱག་ན་རྡོ་རྗེ་སྤྱན་རས་གཟིགས་དེ་ནང་སྐུ་དེ་རིག་རྒྱུ་མཐོང་རྒྱུ་མེད་པ་ལྟ་བུ་མ་རེད། ཕྱོགས་ག་ནས་བལྟས་ན་ཡང་མཇལ་འདུག་པ་ལྟ་བུ་དེ་ལྷང་ངེ་ཟེར། ལྷན་ནེ་ཟེར་ན་སྐུ་དེ་རྣམས་དེ་ཡང་ཉམས་ཆེན་པོ་ལྷོད་པོ་ཟེར་གྱི་ཡོད་པ་དེ་འདྲ་ལ་ཟེར། ལྷམ་མེ་ཟེར་ན་སངས་རྒྱས་འོད་དཔག་མེད་དང་ཕྱག་ན་རྡོ་རྗེ་སྤྱན་རས་གཟིགས་དེ་རྣམས་ཀྱི་སྐུ་ལས་འོད་ཟེར་མང་པོ་ཤར་ནས་ལྷམ་མེ་གསལ་བ་དེ་འདྲ་བཞུགས་པ་ཟེར། ལྷང་ངེ་ལྷན་ནེ་ལྷམ་མེ་བཞུགས་པའི་འཁོར་ཟེར། འཁོར་ལ་བྱང་ཆུབ་སེམས་དཔའི་གི་དགེ་འདུན་བྱེ་བ་དགེ་སློང་བྱེ་བ་འབུམ་ཟེར། འཁོར་ལ་བྱང་ཆུབ་སེམས་དཔའ་ཟེར་ན་སེམས་ཅན་གྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་དེའི་ཆེད་དུ་ཆོས་སྒྲུབ། སེམས་ཅན་གཞན་གྱི་སྡུག་བསྔལ་བདག་ལ་སྨིན་པར་ཤོག་བདག་གི་བདེ་དགེ་ཐམས་ཅད་གཞན་ལ་ཐོབ་ཐུབ་པར་ཤོག་བསམ་བསྔོ་ཐུབ་མཁན་དེ་འདྲ་གི་གང་ཟག་དེ་འདྲ་གི་མི་སྐྱེས་ཕོ་མོ་སུ་ཡིན་ན་དེ་འདྲ་སུ་ཡོད་ན་དེ་བྱང་ཆུབ་སེམས་དཔའ་ཟེར། བྱང་ཆུབ་སེམས་དཔའི་དགེ་སློང་བྱེ་བ་འབུམ། དགེ་སློང་ཟེར་ན་གྲྭ་པ་རབ་ཏུ་བྱུང་བ་སྡོམ་པ་ཆ་ཚང་ཞུ་ཚར་ཟིན་དེ་འདྲ་དེ་ལ་དགེ་སློང་ཟེར། དགེ་བ་ཡོངས་སུ་རྫོགས་པ། སྡོམ་པ་རྫོགས་པ་ཞུ་ཚར་ཟིན་དེ་ནི་དེ་ལ་དགེ་སློང་ཟེར། དགེ་སློང་བྱེ་བ་འབུམ་ཕྲག་མང་པོ་བཞུགས་ཡོད་རེད། ཀུན་ཀྱང་གསེར་མདོག་མཚན་དང་དཔེ་བྱད་བརྒྱན། དེ་འདྲའི་གི་མགོན་པོ་འོད་དཔག་མེད་དང་སྤྱན་རས་གཟིགས་ཕྱག་ན་རྡོ་རྗེ་དེ་རྣམས་ཞིང་ཁམས་ཀྱི་དབུས་སུ་བཞུགས་འདུག་དེ་རྣམས་ཀྱི་འཁོར་དུ་ཡོད་པའི་གི་དགེ་སློང་དེ་དག་ཀུན་ཀྱང་གསེར་མདོག་མཚན་དང་དཔེ་བྱད་བརྒྱན། སྐུ་མདོག་སེར་པོ་གསེར་གྱི་མདོག་ཅན་ལྟ་བུ། དེ་ལ་མཚན་དང་དཔེ་བྱད་ཀྱིས་བརྒྱན་པ་དབུ་ལ་གཙུག་ཏོར་ཞབས་ལ་འཁོར་ལོ་ཟེར་བ་མཚན་དཔེས་བརྒྱན་པ། སྣ་རྒྱུ་ལ་ཡང་ཆོས་གོས་རྣམ་གསུམ་གསོལ་ཞིང་གསེར་ལྟར་མོ་ཟེར་དབྱར་གྱི་དུས་ལ་མེ་ཏོག་སེར་ཆེན་བཀྲ་བ་ལྟ་བུ་ཟེར་གྱི་ཡོད་རེད། མོས་གུས་ཕྱག་ལ་ཉེ་རིང་ཁྱད་མེད་ཕྱིར། བདག་གི་སྒོ་གསུམ་གུས་པས་ཕྱག་འཚལ་ལོ་ཟེར། དེ་འདྲ་དེ་ང་ཚོ་ནམ་རྒྱུན་བདེ་སྨོན་འདོན་འདུག་རེད། ཕྱག་འཚལ་འདུག་རེད། འོད་མཚན་འདོན་འདུག་རེད། དག་པའི་ཞིང་ཁམས་བདེ་བ་ཅན་དུ་བདེ་བ་ཅན་གྱི་ཞིང་ཁམས་དེ་བཞུགས་པའི་སངས་རྒྱས་བྱང་སེམས་འཁོར་དེ་ཚོ་སེམས་ནང་དྲན་ནས་ མོས་གུས་ཕྱག་ལ་ཉེ་རིང་ཁྱད་མེད་ཕྱིར། གསོལ་འདེབས་དང་སྨོན་ལམ་བྱས་ན། མོས་པ་དང་གུས་པ་བྱས་ན་ཐུགས་རྗེའི་ཕྱག་ལ་ཉེ་རིང་གི་ཁྱད་པར་ཡོད་མ་རེད་གསུངས། སངས་རྒྱས་འོད་དཔག་མེད་སྐུ་དངོས་སུ་ཉེ་འགྲམ་ལ་བཞུགས་འགྲོ་ལེ་དང་། ད་ལྟ་ང་ཚོས་འདི་ནས་གསོལ་འདེབས་སྨོན་ལམ་བྱེད་པའི་གཉིས་ལ་ཁྱད་པར་ཡོད་མ་རེད། བྱིན་རླབས་འཇུག་མི་འཇུག་ལ་ཁྱད་པར་ཡོད་མ་རེད་གསུངས། དེའི་རྒྱུ་མཚན་ཅི་རེད་ཟེར་ན། སངས་རྒྱས་འོད་དཔག་མེད་དེ་གིས་འཇིག་རྟེན་ཤེས་བྱ་ཐམས་ཅད་མཁྱེན་མཁན་དེ་འདྲ་རེད། ཁོང་གིས་སེམས་ཤེས་ཀྱི་སེམས་ཀྱི་ངོ་ལ་གཟིགས་འདུག་པ་རེད། ང་ཚོས་འདི་ནས་ཕྱག་འཚལ་རྒྱུ་དང་གསོལ་འདེབས་དང་སྨོན་ལམ་སངས་རྒྱས་འོད་དཔག་མེད་འབུལ་བསྡད་པ་ཡིན་ན། ཆ་ཚང་དེ་ཁོང་གིས་ཐོས་པ་དང་ཁོང་གིས་མཁྱེན་པ་རེད། སངས་རྒྱས་ཀྱི་འཕྲིན་ལས་དེ་དང་ནུས་པ་དེ་ལ་ཆགས་ཐོགས་གཏན་ནས་ཡོད་མ་རེད། ད་ཆགས་ཐོགས་ཟེར་ན་འཕྲིན་ལས་དང་ནུས་པ་དེ་འཇུག་ཐུབ་མི་ཐུབ། བཟོ་ཐུབ་མི་ཐུབ་ཟེར་མཁན་དེ་འདྲ་ཡོད་མ་རེད། ཉེ་རིང་གི་ཁྱད་པར་ཡོད་མ་རེད། བདག་གིས་སྒོ་གསུམ་གུས་པས་ཕྱག་འཚལ་ལོ། ང་ཚོས་སྒོ་གསུམ་གུས་པ་ཆེན་པོས། སྒོ་གསུམ་ཟེར་ན་ལུས་ངག་ཡིད་གསུམ་གྱི་ཁ་ཙམ་ཚིག་ཙམ་མ་ཡིན་པར་སྙིང་ཁོང་རུས་པའི་གཏིང་ནས་མགོན་པོ་འོད་དཔག་མེད་དག་པའི་ཞིང་ཁམས་བདེ་བ་ཅན་དེ་ལ་སྒོ་གསུམ་གུས་པས་ཕྱག་འཚལ། ཚེ་རབས་འཁོར་བ་ཐོག་མེད་ནས་བསགས་པའི་ལས་ངན་སྡིག་སྒྲིབ་ཐམས་ཅད། སྲོག་བཅད་པ་འདྲ་འདྲ། རྐུ་བྱས་པ་འདྲ་འདྲ། རྫུན་སྨྲ་བ་འདྲ། དེ་འདྲ་གི་ལས་ངན་སྡིག་སྒྲིབ་ཐམས་ཅད་བྱང་བར་ཤོག་བསམ། སྒོ་གསུམ་གུས་པས་སྡིག་པ་མི་དགེ་བ་ཐམས་ཅད་དག་པར་ཤོག། ཤི་འཕོས་པའི་ཚེ་ན་ང་ཚོ་རུ་ཕ་མས་གཙོས་པའི་ནང་གི་ག་ཅག་གི་སེམས་ཅན་ཐམས་ཅད་དག་པའི་ཞིང་ཁམས་བདེ་བ་ཅན་དུ་སྐྱེ་བར་ཤོག་བསམ། ཁྱད་པར་དུ་དམྱལ་བ་ཡི་དྭགས་དུད་འགྲོ་མི་དང་མི་མ་ཡིན་ལ་སོགས་པ་སྡུག་བསྔལ་ཅན། དཀའ་ངལ་ཅན། སེམས་ཁྲལ་ཅན། སེམས་སྡུག་ཅན། དེ་འདྲ་གི་ལས་ངན་ཇི་སྙེད་ཡོད་པ་ཐམས་ཅད། སྡུག་བསྔལ་ཇི་སྙེད་ཡོད་པ། དཀའ་ངལ་ཇི་སྙེད་ཡོད་པ་ཐམས་ཅད། དཀའ་ངལ་སྡུག་བསྔལ་ཐམས་ཅད་སེལ་ཞིང་། དཀའ་ངལ་དང་སྡུག་བསྔལ་ཐམས་ཅད་མེད་པར་གྱུར་ནས། མགོན་པོ་འོད་དཔག་མེད་ཀྱི་ཐུགས་རྗེའི་ཞབས་འོག་ཏུ་ཚུད། ཚེ་འདི་ལ་ཚེ་རིང་བ་ནད་མེད་པ་ལོངས་སྤྱོད་ཆེ་བ་དེ་འདྲ་འོང་། ཕྱི་མ་ལ་དག་པའི་ཞིང་ཁམས་བདེ་བ་ཅན་དུ་སྐྱེ། དམྱལ་བ་ཡི་དྭགས་དུད་འགྲོ་ལ་སོགས་པའི་གི་ལས་ངན་ལུགས་ངན་གྱི་སྡུག་བསྔལ་ཐམས་ཅད་བྲལ་བར་ཤོག་བསམ། དེ་སོགས་ཕ་མ་མ་བྱས་པའི་སེམས་ཅན་གཅིག་ཀྱང་ཡོད་མ་རེད། ཕ་མ་བྱས་པའི་ཚེ་ན་ད་ལྟའི་ཕ་མ་བཞིན་དུ་ཕན་ཚུན་ཕ་མའི་གི་འབྲེལ་བ། ཕ་མ་བུ་རྒྱུད་ཀྱི་འབྲེལ་བ། ཕ་མ་བུ་རྒྱུད་ཀྱི་བརྩེ་དུང་དེ་འདྲ་རོགས་པ་བྱས་བསྡད་མཁན་ཅིག་རེད་བསམ་ནས། སེམས་ཅན་ཐམས་ཅད་ལ་སྙིང་རྗེ་སྒོམ། དག་པའི་ཞིང་ཁམས་བདེ་བ་ཅན་དུ་སྐྱེ་བར་ཤོག་ཟེར་སྨོན་ལམ། བསམ་པ་བཟང་པོ་ཟེར་ན་བདེ་སྨོན་གྱི་ཆོས་ཁྲིད། བསམ་པ་བཟང་པོ་དེ་ཚེ་འདི་དང་ཕྱི་མ་གཉིས་ཀ་ལ་མེད་དུ་མི་རུང་བ་རེད། བསམ་པ་བཟང་པོ་ཟེར་རྒྱུ་དེ་རྒྱ་ཆེ་ས་ནས་སྨོན་པའི་བསམ་པ། སེམས་ཅན་ཐམས་ཅད་ལ་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་དེ་འདྲ་བྱེད་ཐུབ་ན་བསམ་གྱིས་མི་ཁྱབ་པ་རེད། ཕན་ཡོན། དེ་མ་ཟད་ལས་བསམ་པ་བཟང་པོ་ཟེར་རྒྱུ་དེ་ཕ་མ་ནས་བུ་རྒྱུད་ཀྱི་བུ་རྒྱུད་ནས་ཕ་མའི་བར་བསམ་པ་བཟང་པོ་ཟེར་རྒྱུ་དེ་མེད་དུ་མི་རུང་བ། ཁྱིམ་བཟའ་ཚང་བཟའ་ཚེ་རོགས་ཕ་མ་སྤུན་སྲིང་ཐམས་ཅད་ཀྱི་ནང་ནས་ཡང་བསམ་པ་བཟང་པོ་ཟེར་རྒྱུ་དེ་མེད་ན་ཐག་ཆོད་པ་ཆེ། བསམ་པ་བཟང་པོ་ཟེར་རྒྱུ་དེ་མེད་དུ་མི་རུང་། ཆོས་དང་འཇིག་རྟེན་ཐམས་ཅད་ཀྱི་ནང་། ཕྱི་ནས་དད་ལྡན་མང་ཚོགས་མི་སྐྱ་ཕོ་མོ་ལྟ་བུ་ཡིན་ན་ཆོས་སྒྲུབ་མཁན་ཆེན་པོ་ཡོད་མ་རེད། ཆོས་སྒྲུབ་མཁན་དང་འདོན་པ་འདོན་འདོན་པ་སྦྱོང་ཆོས་རྐྱང་རྐྱང་སྒྲུབ་བསྡད་ན་ཡང་ཟ་རྒྱུ་འཐུང་རྒྱུ་རྙེད་མ་རེད། བཟའ་ཚེ་རོགས་བུ་རྒྱུད་ཚ་བོ་ཚ་མོ་དེ་འདྲ་གི་དོན་དུ་ཡང་འཇིག་རྟེན་གྱི་ལས་ཀ་མང་པོ་ཞིག་འཇིག་རྟེན་གྱི་ལས་ཀ་དེ་ངེས་པ་ཅན་ལས་དགོས་ཀྱི་ཆེ་རེད། དེ་མ་ལས་ན་ད་ལྟ་ང་ཚོ་འཇིག་རྟེན་འཁོར་བ་ལ་འཁྱམས་ཚར། འཁོར་བ་ལ་ཤི་ཚར། འཁོར་བ་ལ་འཁྱམས་ཤི་ཚར་འདུག་དེ་ཡང་ཁ་ལ་ཟ་རྒྱུ་ལུས་ལ་གྱོན་རྒྱུ་ཁྱིམ་ཚང་བཟའ་ཟླ་སྤུན་སྲིང་དེ་མི་འདྲ་དེ་འདྲ་ཁྱད་པར་དུ་མི་སྐྱ་ཕོ་མོ་ལ་དེ་འདྲ་དེ་མང་པོ་རེད། དེ་འདྲ་མང་པོ་ཡིན་འདུག་དེ་འདྲ་གི་ཆེད་དུ་ཚོང་ཕོག་ན་ཚོང་རྒྱག་གླ་ཕོག་ན་གླ་རྒྱག་རིག་གནས་ཀྱི་ལས་ཀ་གཞན་དག་ཅི་དང་ཅི་འདྲ་ཐད་ན་རིག་གནས་ཀྱི་ལས་ཀ་ཀ་རིག་གནས་ཡག་པོ་ཡོད། རྒྱ་གར་གཞུང་གི་ལས་ཀ་ལས་མཁན་ཡིན་ན། རྒྱ་གར་གཞུང་གི་ལས་ཀ་དེ་ཡག་པོ་བྱས། ཁྲིམས་ལུགས་ཡིན་ན་ཁྲིམས་ལུགས་ལྟར་བྱས། སྲིད་ཇུས་ལྟར་བྱས། དེ་ཡང་རྒྱུ་མི་ཟ་གྲོང་མི་འགྲོ་མི་བྱས། དེ་ནས་ལས་ཀ་ག་འདྲ་ཅིག་ལས་དགོས་ན་ལས་ཀ་དེ་ཡག་མོ་བྱས། རྒྱུ་འབྲས་ཡོད་པ་བྱས། དེ་འདྲ་ལས་ན་དེ་ཡང་ཆོས་རེད་གི་འགྲོ། རྒྱུ་འབྲས་ཟེར་རྒྱུ་དེ་སེམས་ཅན་ཐམས་ཅད་དང་རང་བཞིན་མེད་པ་དངོས་པོ་མེད་པ་ཐམས་ཅད་ཀྱི་དབང་རེད། དེ་མ་གཏོགས་མི་རིགས་རེ་གཉིས་ཀྱི་དོན་དུ་ཁེ་རུལ་མ། ཁྱད་པར་དུ་མི་ཚང་གཅིག་ལའང་ཁྱིམ་ཚང་གཅིག་ཆ་མཚོན་ན་ཡང་འདོན་པ་འདོན་རྒྱུ་དང་སྒོམ་རྒྱག་རྒྱུ་དང་ཕྱག་ཕུལ་རྒྱུ་ཁ་འདོན་འདོན་རྒྱུ་འདོན་པ་སྦྱོང་རྒྱུ་དབང་ཞུ་རྒྱུ་ཆོས་སྒྲུབ་རྒྱུ་རྐྱང་རྐྱང་གང་ལ་མ་རེད། དེ་མ་ཁང་ན་བཤད་མ། ང་ཚོ་གྲྭ་པ་རབ་ཏུ་བྱུང་བ་ལྟ་བུ་ཡིན་ན་གཞི་འཁོར་བ་ཚང་མ་སྤངས་ནས་དགོན་པ་ནང་དུ་ཞུགས་ནས་གྲྭ་པ་བྱས། དཔེ་ཆ་སློབ་སྦྱོང་བྱས། ཆོས་ཉམས་ལེན་བྱས། སྒོམ་བྱས། དེ་འདྲ་ཅི་བྱས་ན་ལས་ལས་དུས་ཚོད་ཡོད། བཟའ་ཚེ་རོགས་བུ་རྒྱུད་ཟེར་མཁན་འདྲ་དེ་འདྲ་དེ་མེད་ཚར་འདུག་མི་སྐྱ་ཕོ་མོ་ནང་དུ་འདྲ་མ་རེད། དེ་འདྲ་སྤྲང་མོ་དྲི་བ་ཕོག་རྒྱུ་ཡོད། འདོན་རྒྱུ་སྒྲུབ་རྒྱུ་དེ་འདོན་མི་རོགས་སྒྲུབ་མི་རོགས་བྱས་ན་འདོན་རྒྱུ་སྒྲུབ་རྒྱུ་གི་དུས་ཚོད་མ་གཏོགས་གཞན་དག་གི་ལས་ཀ་ཅི་མེད། དད་ལྡན་མང་ཚོགས་ནང་གི་ཁྱིམ་ཚང་གཅིག་ཆ་མཚོན་ན་ཡང་ཆོས་ཉམས་ལེན་བྱེད་ཟེར་ན་བསམ་པ་བཟང་པོ་བྱེད། དེ་ནི་མ་གཅིག་ཡིན་ན་ཡང་རང་གི་བུ་རྒྱུད་ལ་ཡང་བསམ་པ་བཟང་པོ་བྱེད། སྙིང་རྗེ་བྱེད། བྱང་ཆུབ་ཀྱི་སེམས་སྒོམ། བུ་རྒྱུད་དེ་ལ་ཀ་རིག་གནས་སློབ་གསོ་ ཡ་རབས་སྤྱོད་བཟང་གང་ཤེས་དེ་རྣམས་ཡག་པོ་བྱེད་རྒྱུ་དེ་གལ་ཆེན་པོ། རྒྱུ་གི་དྲུང་དུ་མནའ་བཤད་རྒྱུ། ཆང་རག་འཐུང་རྒྱུ། བྱ་བ་སྤྱོད་པ་སྐྱིད་སྡུག་གང་ཉན་བྱེད་རྒྱུ། མི་གཞན་དག་ལ་དེ་ནི་རྨ་ཁ་སྨན་འབེབས་བྱེད་རྒྱུ། དེ་འདྲ་ཕ་མ་གི་མང་པོ་བཟོས་བསྡད་ན་བུ་རྒྱུད་དེ་ལ་ཡང་དེ་ལོག་པར་འགྲོ། བུ་རྒྱུད་དེ་མ་འོངས་པ་ན་ཡ་རབས་ཀྱི་སྤྱོད་པ། བཀའ་རིག་གནས་ཡོད་པ། མི་བཟང་པོ་ཡིན་པ། ལས་ཀ་ཡག་པོ་ཐོན་པ། འཇོན་ཐང་ཡོད་མཁན་ཅིག་འོང་ཐུབ་ལེ་གི་རེ་བ་དང་དམིགས་ཡུལ་དེ་འདྲ་དེ་ཕ་མ་དེ་བརྒྱ་ཆ་100་ཡོད་རེད། དེ་ཡོད་དུས་དེ་གི་ལམ་འགག་དེ་ཡག་པོ། དེ་གི་སློབ་གསོ་ལས་ཀ་དེ་ཡག་པོ་སྒྲུབ་ཤིག་དེ་མ་གཏོགས་བུ་རྒྱུད་ཆུང་ཆུང་བུ་བུ་མོ་ཕལ་ཆེར་ཟེར་དེ་གདུང་རྒྱུད་རྒྱལ་རྒྱུད་ཆུང་ཆུང་ཟེར་ཕ་མ་ཕལ་ཆེར་ཕ་མ་རང་ཉིད་ཆང་རག་འཐུང་རྒྱུ། ཕོ་རྒྱལ་རྒྱུ། བག་རྒྱལ་རྒྱུ། ཧ་ཟ་ཧ་འཇིན་བྱེད་རྒྱུ། ཁྱིམ་ནང་ལ་མི་ལྟ། ཁྱིམ་ནང་གི་ལས་ཀ་ཡག་པོ་མི་ལས། ཁྱིམ་ལ་གཙང་སྦྲ་མི་བྱེད། དེ་ནས་ཁྱིམ་གྱི་ཕྱུགས་དང་ས་ཞིང་དེ་འདྲ་ལ་མི་ལྟ། རང་ཉིད་ཕར་ཆ་ཡིན་འཆམ་པོ་བྱེད། ད་དུང་ཡང་བུ་རྒྱུད་དེ་རྣམས་ལ་གདུང་རྒྱུད་རྒྱལ་རྒྱུད་སྤེལ་རྒྱུ། སྙད་བཀོ་རྒྱུ། ཁ་ངན་བྱེད་རྒྱུ་དེ་འདྲ་བྱེད། སློབ་གྲྭ་གཏོང་དུས་ཡིན་ན་ཡང་མོས་གཏན་ནས་གསོ་མི་བཅུག་ནས་གདུང་རྒྱལ། ཕ་མ་རང་ཉིད་ཀྱི་ཟ་འཐུང་ལྟ་འཆམ་ག་ས་ག་ལ་ཆོག་དེ་ནས་བུ་རྒྱུད་ལ་ཐ་ན་གློག་བརྙན་ཞིག་བལྟ་ན་ཡང་ལྟ་མི་བཅུག་དེ་ནས་ཅི་ལྟ་རྒྱུ་རེད། ཅི་ལྟ་དགོས་རེད་ཟེར་ནས་རང་ཉིད་ཀྱིས་ཀྲོག་ཀྲོག་བྱས་ནས་ལྟ། བུ་རྒྱུད་དེ་ལ་ཕར་ཡི་གེ་བྲིས་མཛད་བསྡད་ཟིན་འདྲ་འདྲ། དེ་ནས་འབྱོར་པ་ཅིག་མཛད་བསྡད་ཟིན་འདྲ། ཕར་ནས་བུ་དང་བུ་མོ་ཆུང་ཆུང་དེ་ནང་ནས་ཕར་སེམས་ཚད་ཆེ། ཐ་ན་མོས་ཀྱིས་ཀྱང་གསོ་མི་བཅུག་ཐ་ན་སློབ་གྲྭ་གི་མོས་གསོ་གི་དུས་ཚོད་དེ་འདྲ་ལ་ཡང་མོས་གསོ་བྱེད་མི་བཅུག་འཆམ་མི་བཅུག་གྲོང་ཁྱེར་ནང་ཕར་འགྲོ་མི་བཅུག་དེ་འདྲ་བྱས་ན་འགྲིག་མ་རེད། དེ་འདྲ་བྱས་ན་ཕན་པ་ཡོད་མ་རེད། དེ་འདྲ་བྱས་ན་མི་དེ་རྗེས་མ་ལ་ཁྱི་གྲོག་མོ་བཀོག་དགོས་ཟེར་དེ་འདྲ་དེ་ཅིག་ངང་དུ་ཚུར་སེམས་ནི་མ་རེད། དེ་དང་འདྲ་འདྲ་ག་ས་ག་ཕེ་ཤོར་འགྲོ། ཚུར་བཀོག་དེ་ཁོ་ཆེ་མུག་ཚ་ནི་དེ་དང་འདྲ་འདྲ་བྱས་ན་རྗེས་མ་ཁོ་རང་ཆེ་པོ་རེད། དེ་འདྲ་རེད་དོ། འཆམ་ག་ས་ག་ཤོར་འགྲོ་ཉེན་ཐབས་མཁས་པ་ཟེར། སེམས་ཆེ་པོ་ཟེར་དེ་གལ་ཆེན་པོ་རེད། དེ་ནི་ཡི་གེ་འདོན་བཅུག་རྒྱུ་དེ་གལ་ཆེན་པོ་རེད། ཡི་གེ་དང་རིག་གནས་ཡ་རབས་ཀྱི་སྤྱོད་བཟང་གང་ཞིག་དེ་ལོབས་ཐུབ་ཀྱི་རེད། དེ་འགག་རྩ་ཆེན་པོ་རེད། དེ་ཡིན་ན་ཡང་སང་ཉིན་ཡི་གེ་རྒྱུགས་ཐག་ཏུ་འོང་དུ་རྒྱུགས་འཕྲོད་ཤེས་མ་རེད། མི་འཕྲོད་ཤེས་མ་རེད། རྒྱུགས་མ་འཕྲོད་ན་ཡང་དེ་ནི་ཕ་མས་སྙད་སུ་འདྲ་ཟིན་ན་གང་འདྲ་ལྟོ་ཟས་ཀ་མེད་ལས་མེད་ཟེར་ན་དེ་ལ་མཐུ་ཐལ་ཞིག་དེ་ལ་སྙད་བཀོ་དམའ་འབེབས་བྱེད་རྒྱུ། དེ་ནི་ལས་ཀ་སྐྱིད་སྡུག་གང་ཉན་ཐམས་ཅད་ཡར་ལོག་ནས་ད་དེ་ལས་དགོས། བསྟན་འགྲོ་སྤྲོ་དགོས། བརླག་དགོས། རྒྱུག་དགོས། ད་ཁྱོད་རང་རྒྱུག་ནི་མི་འཕྲོད། སོ་ཟེར་ཐ་ཤལ། དེ་ནས་སུ་ཞིག་གཟུགས་པོ་མ་ཉེས་གཟུགས་པོ་མོ་འདྲ་གི་དེ་ནས་རྒྱུགས་འཕྲོད་ཡིག་ཚད་བཏང་ཐུབ་ཡོད་ལེ་རེད། དེ་ནས་ཟ་མ་རག་ཡོད་ལེ་རེད། དེ་འདྲའི་དེ་དེ་ནས་ཚོང་འགྲོ་དང་གླེང་བརྗོད་དེ་འདྲ་དེ་གཏན་ནས་བཟོ་ཉན་ནི་མ་རེད། དེ་བཟོ་ན་སྙིང་པོ་ཡོད་ལེ། རྒྱུ་མཚན་ཅི་རེད་ཟེར་ན་དང་ན་ཡི་གེ་སྦྱོང་འདུག་ན་ཡི་གེ་ཡག་པོ་སྦྱོང་བཅུག་རྒྱུ། མི་སོ་རྒྱལ་བཅུག་ཡི་གེ་སྦྱོང་བཅུག་བུ་རྒྱུད་དེ་ཡང་མྱི་ཆུང་ཆུང་ཡིན་ན་ཡང་ཁོ་རང་བུ་དང་བུ་མོ་དེ་མྱི་ཅིག་ཁོ་རང་མི་ཅིག་ར། ཁོ་རང་ལ་དེ་ནི་དཀའ་རྒྱུ་ཡོད་རེད། ལྟོགས་རྒྱུ་ཡོད་རེད། འཁྱག་རྒྱུ་ཡོད་རེད། སེམས་ནད་ཡོད་རེད། སེམས་ཁྲལ་འཇིགས་སྐྲག་ཡོད་རེད། དགའ་སྡུག་ཡོད་རེད། ཆགས་སྡང་ཡོད་རེད་ལ། དེ་འདྲ་ཡིན་དུས་སློབ་སྦྱོང་ཟེར་དུས་སློབ་སྦྱོང་ཡག་པོ་ཟེར་རྒྱུ། སློབ་གསོ་ཡག་པོ་ཟེར། ལམ་སྟོན་ཡག་མཐའ་གཏུགས་འོང་དུས་ལ་རྒྱུགས་མི་འཕྲོད་རྒྱུ་འདྲ་དེ་འདྲ་གི་འདྲ་མི་འདྲ་རེད་སོང་ན་དེ་དུས་ལ་ཀླད་པ་བརྡབ་བསྡད་མ་བསྡད་དང་ཚོང་འགྲོ་བྱས་བསྡད་མ་བསྡད། ཚོང་འགྲོ་དང་དམའ་འབེབས་བྱས་བསྡད་དེ་ཡི་སྡུག་ཚད་མ་གཏོགས་ཡོང་ཤག་འོང་རྒྱུ་ཅི། བུ་དང་བུ་མོ་ཡི་གེ་གི་ཡིག་ཚད་མི་ལེན་རྒྱུ་འདྲ་འདྲ། ཡིག་ཚད་ལེན་ན་ཡང་དེ་ནི་དེང་སང་དགའ་མི་དགའ་ཞིག་རྒྱུ་ཆེ་ཆུང་དུ་བསྟན་ས་བཅོལ་ས་ཡོད་མེད་དུ་ནས་སློབ་ཕྲུག་མང་པོ་གི་ཡི་གེ་ཕན་ཚུན་རྒྱུགས་ཡིག་གཞན་འགྲོ་རྒྱུ་འདྲ། སྐར་མ་གཞན་འགྲོ་རྒྱུ་འདྲ། དེ་འདྲ་ཡང་མང་པོ་འོང་སྲིད་ཡོད་ར། གཅིག་ནས་གཉིས་ནས་ཁོ་རང་ཀ་རིག་གནས་ཡག་པོ་ཡོད་ན་ཡང་ལམ་འགྲོ་ཡོད་མེད་རླུང་རྟ་ཡོད་མེད་རྒྱ་བོད་སུ་ཡིན་ན་ཤེས་ར། དེ་དེ་འདྲ་ཡང་དངོས་གནས་དྲང་གནས་ཡོད་རེད། ཁོ་རང་གི་ཡང་ནུས་ཤུགས་ཡོད་མེད་བསྟན་གཏོང་བྱས་ཡོད། ཤུགས་གཏོང་བྱས་ཡོད། རྒྱུགས་མི་འཕྲོད། ཡིག་ཚད་བཏང་མི་ཐུབ། དེ་འདྲ་རེད་བྱུང་ན་ཡང་ཕ་མས་ད་ཅི་ཁོ་རང་མི་ལུས་ཀྱི་ཐོབ་ཀྱི་ཡོད་འདུག་ཟ་མཁན་འཐུང་མཁན་ཅིག་ཡོད་འགྲོ་རེད། རང་ཉིད་ལ་ཀ་རིག་གནས་ཆེན་པོ་ཅིག་ཡོད་ཟེར་མ་རེད་འདུག་ཉི་ཟེར་ཤུགས་ཀྱི་འགྲོ་ར། དེ་ནི་དེ་དང་འདྲ་འདྲ་པོ་རྒྱུ་ཡང་གྲོགས་ཀྱི་རེད་ཟེར་ནས་ཁོ་སེམས་གསོ་ཞིག་དེ་ལ་དམའ་འབེབས་དང་ཚོང་འགྲོ་བྱེད་རྒྱུ་ཡོད་མ་རེད། དེ་ཕྱི་ལས་དུས་ཚོད་བཅུག་མ་རེད། མི་སེར་ཕོ་མོ་དད་ལྡན་མང་ཚོགས་ཐམས་ཅད་ཀྱི་ས་ཞིང་ས་ཆེན་ཆེན་ཞིང་ཡག་པོ་དེ་ཞིང་ནང་ལ་དེ་ནི་འབྲུ་དེ་འོ་རྩམ་པ་ཟེར་གྱི་དེ་འཛམ་བུ་གླིང་གི་ཚན་རིག་པ་དང་མཁས་པ་ཐམས་ཅད་ཀྱིས་འཛམ་གླིང་ས་ཡི་གོ་ལ་གི་ཐོག་ལ་འབྲུ་རིགས་གཅིག་ལས་ཕན་ནུས་ཆེ་དགོས་ན་ནས་ཡི་ཕན་ནུས་ཆེ་དང་རྩམ་པ་ཡི་ནུས་ཤུགས་ཆེ་མེད་པ་དེ་འདྲ་དེ་གཏན་འབེབས་བྱས་ཡོད་རེད། རྩམ་པ་ཟ་ན་མཆིན་པ་གི་ནད་ངན་ཡང་དེ་ནང་བཀག་ཐུབ། དེ་མི་དགོས་ཟེར་ད་ལྟ་གཅིན་སྙི་གི་ནད་ཐང་ཉོ་པའི་སེམས་ཀྱིས་དེ་ཡང་བཀག་ཐུབ། རྩམ་པ་དེ་ཟོས་ན་ལུས་པོ་དེ་ཡང་དེ་ནི་སྲ་མོ་རེད། ཤ་ཚགས་དམ་པོ་རེད། ཕོ་བ་ལུག་རྒྱུ་འདྲ་འདྲ་དེ་འདྲ་གི་ལུས་པོ་ཉོབ་པོ་རེད་ཀྱི་ཉེར་ཉེར་ར་ཞིག་དེ་འདྲ་དེ་མང་ཟེར། ཁྱད་པར་དུ་ལོ་ཆུང་ཆུང་གི་དུས་ལ་དེ་ནས་ལོ་ཆུང་ཆུང་དྲི་ཡིག་ཆུང་ཆུང་གི་དུས་ནས་རྩམ་པ་མང་པོ་མང་མང་པོ་ཡིན། དེ་འདྲ་བྱས་ན་ཁོ་རུས་སྐལ་དང་ཤ་དང་ཁྲག་དེ་ན་ཡར་ཁམས་ཡར་བཤད་ཡི་དུས་རེད། དེ་ཡར་བཤད་དུས་ལས་དེའི་སྐབས་དེ་གལ་ཆེན་པོ་སྤྲང་མོ་ཡིན། ཁོ་གི་ལུས་པོ་སྐྱེ་བཟང་ངན་སྐྱེ་འགྱོ་དེ་ཕལ་ཆེར་དེ་དུས་གལ་ཆེན་པོ་རེད། ཆེ་པོ་སྤྲང་མོ་རེད་ཚར་དུས་ཅི་སྤྱོད་འདི་སྤྱོད་སྤྲང་མོ་མིལ་ཅི་རེད་ཀྱི། དཔེར་ན་ང་ཚོ་ཞིང་གི་ནང་ལ་མེ་ཏོག་འདྲ་འདྲ་འབྲུ་འདྲ་ཅིག་ནས་འདྲ་ཅིག་བཏབ་ན། དང་པོ་ཆུང་ཆུང་ཡོང་ཞིག་ཁོ་ཆུ་བླུག་རྒྱུ་ལུད་བླུག་རྒྱུ་དེ་ལ་རོགས་པ་བྱེད་རྒྱུ་དེ་འདྲ་གལ་ཆེན་པོ་རེད། དེ་འདྲ་བྱས་ན་ཁོ་མེ་ཏོག་དེ་མེ་ཏོག་སྲ་མོ་མགོ་ཆེན་པོ་ཡག་པོ་འབྲུ་ཡིན་ན་འབྲུ་ལོ་ཏོག་མང་པོ་ཡོང་གི་དེ་འདྲ་བྱེད། མེ་ཏོག་དང་འབྲུ་དེ་རྒད་པོ་རེད་ཚར་དུས་ཆུ་བླུག་བསྡད་མ་བསྡད་ལུད་བླུག་བསྡད་ན་ད་དྲི་མ་གནས་ཟས་དེ་ཕན་ལེ་རེད་མ་གཏོགས་ཡག་གསར་པ་ཆེན་པོ་དང་ཡག་པོ་ཞིག་དེ་དང་འདྲ་འདྲ་རེད། མྱི་ལ་ཡིན་ན། ཁྱད་པར་དུ་ད་གྲོང་གསེབ་ལ་ཡོད་མཁན་རེད། གྲོང་གསེབ་ལ་ཡོད་མཁན་མེད་ན་རྒྱ་གྲོང་ལ་ཤ་ལྡན་མཁན་རྒྱ་གྲོང་ལ་ཆག་ལྡན་མཁན་ཐམས་ཅད་ཡིན་གཅིག་མིན་གཉིས་རྩམ་པ་དེ་བུ་རྒྱུད་ཐམས་ཅད་ལས་ནང་ཚོ་དེ་འདྲ་ལ་ཡིན་རང་ཉིད་ཀྱིས་ཀྱང་ཟ། དེ་དེ་གལ་ཆེན་པོ་རེད། དེང་སང་ཕལ་ཆེར་གྱིས་ཟ་ན་རྩམ་པ་ཟ་ན་འཇའ་ལས་དང་རྩམ་པ་ཟ་ན་ས་ཁུག་གི་ལས་ཀ་རྩམ་པ་ཟ་ན་གནའ་སྔ་མོ་གི་དེ་ནི་མི་གླེན་པ་གི་ལས་ཀ་དེ་འདྲ་ཡིན་ན་ཆ་མཁན་ཡོད་རེད། དེ་རྗེས་སུ་ཤོང་ཆེ་སོང་བ་རྗེས་སུ་ལོང་ཆེ་འདུག་རེད། དེང་སང་ཡིན་ན་འཛམ་གླིང་ནུབ་ཕྱོགས་གཙོ་བོ་བྱས་པ་རྒྱ་ནག་དང་ནུབ་ཕྱོགས་དེ་འདྲ་གི་འཛམ་བུ་གླིང་གི་ཚན་རིག་དང་རིག་གནས་མཐོ་ཤོས་རྩམ་པའི་གི་ཕན་ནུས་དེ་ལ་རྩམ་པ་དེ་ཟོས་ན་ལུས་པོ་དེ་རྒས་དཀའ་མོ་རྒས་ཁ་རོག་མི་ཐུབ་འདུག་རྐང་ལག་ཁ་རོག་ཟད་མི་ཐུབ་འདུག་མི་ཆེ་ལུས་པོ་དེ་སྟོབས་ཤུགས་ཆེན་པོ་ཡོད་མི་ལུས་པོ་ཁ་རོག་འཁྱག་དགོས་ན་འཁྱག་མི་ཐུབ་འདུག་རྩམ་པ་དང་འབྲུ་དེ་ལ་དེ་པ་དང་འབྲུ་དེ་ལ་དྲོད་ཚད་ཆེན་པོ་གྲང་མོ་ཡིན་ལ་རེད། ཁོ་འབྲས་འདྲ་ཡིན་ན་གྲང་ཚད་དང་རླན་ཚད་ཆུ་ཁམས་ཤུགས་ཆེན་པོ། རྩམ་པ་འདྲ་ཡིན་ན་ཁོ་རང་མེ་ཁམས་ཤུགས་ཆེན་པོ་རེད། ས་དང་མེ་ཁམས་ཤུགས་ཆེན་པོ་ཡིན་དུས་ལ་ལུས་པོ་སྲ་ཟས་དང་ཕོ་ཡི་མེ་དྲོད་གསོ་ཟས་ལུས་པོ་འཁྱག་མི་ཐུབ་ཟས། ཁྱད་པར་དུ་ང་ཚོ་མཐོ་སྒང་གི་ས་ཆ་ས་མཐོན་པོ་གྲང་ཆེན་པོ་ཡོད་ས་དེ་འདྲ་ལས་གལ་ཆེན་པོ་ཡིན་རེད། ཞིང་པ་ཐམས་ཅད་ཀྱིས་འབྲུ་རིགས་ཡག་པོ་ཞིག་བཏབ། ཉོ་ཟས་ཡོད་ག་ཤེད་མ་ཉིད་ཉོ་དགོས་ཆོག་སྒོར་མོ་ཚོང་གི་ཡོད་བསམ་བློ་གཏོང་། དེང་སང་ལས་དཔེར་ན་རྒྱ་ནག་དང་ཕྱི་རྒྱལ་ལ་སོགས་པ་ལ་བསམ་བློ་གཏོང་ན་སྒོར་མོ་ས་ཡ་དང་དུང་ཕྱུར་ཡོད་མཁན་ཐམས་ཅད་ཀྱི་སྒོ་ཁ་ལས་ཚལ་ཞིང་དང་ཞིང་དེ་ནང་ལས་ཕེབས་བཀོད་ལས་འདུག་ཟེར། ཁྲི་བརྒྱ་སོགས་དང་ཁྲི་སྟོང་སོགས་གཏོང་གི་ཤོག་ཧྲི་གཏོང་རྒྱུ་ཡོད་མེད་རླངས་འཁོར་གཏོང་རྒྱུ་ཡོད་མེད་དེ་ནང་གི་ཡང་ཚལ་ལས་འདུག་ཟེར། ཞིང་ལས་འདུག་ཟེར། སྒོར་མོ་ཅུང་ཟད་ཅིག་ཡོད་འོང་ན་དེ་རྒྱུ་མཚན་དུ་བྱས་ན་ཅི་མ་བྱས་གི་ཞིང་དེ་ཕ་མཐའ་ཞུ། ཕ་ས་ཕ་ཞིང་ཕ་ཞིང་ཆུང་མ་ཟེར་མཁན་འདྲ་ད་ཕ་མཐའ་ཞུ། སྤང་རྒོད་ཕི་ཞིག་ཟོག་སེམས་ཅན་ཐམས་ཅད་ཡིད་གཏོང་ཡིན་ཟེར་ན་བཤས་ར་ནི་ཕི་རྒྱལ་རྒྱ་ལོ་ཕི་ལུག་སྐྱེ་ཉོ་སྐྱེ་སོང་ཞིག་འདུག་དེ་དེ་འདྲ་ལོ་ནོ་ཕི་སྤྲད་ཕི་བཙོང་ཅི་ཞིག་བཟང་གི་ད་ཅི་ན་རྒྱ་གྲོང་གཅིག་གི་ནང་ལ་བཤའ་འགྲོ་ཟེར། གྲོང་ཁྱེར་གཅིག་གྲོང་ཁྱེར་གི་ནང་ལ་ཐོག་ནི་ཟ་རྒྱུ་ཡོད་མ་རེད། ལས་བྱེད་ནི་ཡོད་གི་མ་རེད། ཕ་ཆེ་ཟེར་རིག་གནས་ནི་ཡོད་གི་མ་རེད། དེ་གྲོང་ཁྱེར་ནང་དེ་འདྲ་ཞིག་ཁ་རོག་གི་ཁུ་རུ་ཚ་རྒྱུ་བྱས་འོ་ཕོ་སྡེ་བ་ཤ་ཟིན་གི་སྡེ་བ་ཕྱི་པོ་ཆང་གི་བཙོང་འདྲ་གྲང་མོ་བྱས་གི་ཟེར་གཅིག་རྒྱུག་ན་རང་ཉིད་གྲོང་ཁྱེར་གི་གཅིན་སྐྱག་ཟ་ཡི་སོང་ཟིན་ངོ་མ་འདྲ་མ་གཏོགས་ཡོད་མ་རེད། གྲོང་ཁྱེར་ནང་སླེབས་ཚར་དུས། དེ་ནས་ཡོང་ན་གླ། ད་ཚོང་ཕོག་ན་དབང་དང་པོ་རེད། ད་ཚོང་ཕོག་གི་གན་གླ་གཏོང་ཞིག་ཟ་ཁང་འདྲ་འདྲ་ཉལ་ཁང་འདྲ་འདྲ་དེ་འདྲ་ལ་སྒོ་ཕྱི་ནང་ལ་གཙང་སྦྲ་བྱེད་ལེ་འདྲ་འདྲ་ཕོ་རུ་ཁྲོ་ལེ་འདྲ་དེ་སྡེ་བ་གི་གཡོག་པོ་ནི་གཡོག་པོ་ཡོང་ནོ་ཟེར་ན་དེ་ཟླ་རེ་རེ་ལ་སྒོར་མོ་སྟོང་ཕྲག་ཡ་བཟོ་རེ་ཡོད་པ་དེ་ད་རྩིས་སྤྲོད་བྱེད་གཏོང་ཞིག་དེ་ཕྱི་སྣང་དེ་ཡང་སྣང་ཤ་རེད། དེ་ཕྱི་སྣང་མ་རེད། དེ་ཡི་སོ་སོ་ལ་ས་ཞིང་སེམས་ཅན་རང་རང་སོ་སོ་གི་ལས་ཀ་ཞིག་རང་རང་སོ་སོ་གི་ཟ་མ་ཟ་རྒྱུ་ཡོད་ན་ཡོང་འདུག་ལ་འདི་དེ་དགའ་ལ། དེར་ང་ཚོ་བོད་རིགས་ཆ་མཚོན་པ་ཡིན་ན་ཆོས་བྱེད་ཡིན་ཟེར་ན་ས་ཞིང་སེམས་ཅན་ཐམས་ཅད་མེད་ལ་ཞིག་ཡང་ལས་མི་མོས་ལ་ཞིག་རེད། ད་ཆོས་སྐད་རོགས་གི་དོན་དུ་ཆོས་སྐད་རོགས་གི་དོན་དུ་མ་རེད། ཕ་ཆེ་ས་གི་ལས་མི་མོས་སྒོར་མོ་རྒྱུ་ས་ཡོད་འོང་འདུག་དོ། ལོ་ཉུང་གོང་ལ་རྒྱུ་སྤྲོད་རྒྱུ་རྒྱུ་ས་ལས་འོང་གོང་ལས་མི་མོས་ནས་འཆང་། བོད་ཀྱི་ད་ལྟ་འབྲུ་རིགས་ཟ་མ་འདྲ་ཞིང་གི་ནང་ལ་སྔོ་སྟེ་ལྗང་ཡོང་སྟེ་བཙོང་སྟེ་དེ་ནི་འདྲ་མི་འདྲ་གི་འབྲུ་སྲན་སྣ་ལྔ་དེ་སྟེར་དགོས་དགོས་རེད། ཁྱོད་དུད་ཚང་ཕྱུག་པོ་ཅི་འདྲ་ཞིག་ན་ཁྱོད་ཁྲི་སྟོང་ཚོ་བརྒྱ་ཚོ་ཅི་ཡོད་ན་ཁྱོད་ཀྱི་རླངས་འཁོར་ཅི་འདྲ་གི་གོང་ཐང་མཐོན་པོ་གི་རླངས་འཁོར་ཅི་འདྲ་རླངས་འཁོར་རེ་རེ་ལ་ཁྲི་200 300་གི་རླངས་འཁོར་གཏོང་རྒྱུ་ཡོད་ན་ཁྱོད་ཞིང་བཏབ་ན་ངོ་ཚ་ཡོད། ཞིང་ནང་ཚལ་བཏབ་ན་ངོ་ཚ་ཡོད་ལ་མ་ཁྲེལ་གི་ཡོད་ལ་མ། ངོ་ཚ་དང་ཁྲེལ་གི་ཅི་ཡོད་རེད་ཟེར་ན་སང་ཉིན་ཟ་མ་ཅིག་དེ་རིང་ཚུར་ལས་དགོས་ན་ཚང་མ་དེ་ཐོང་ཧོང་ཆུང་ཅིག་ན་ཉོ་ཆུང་ཆུང་འདུག་ད་རྒྱ་གྲོང་རྩ་ལ་སླེབས་ཚར་ཟེར་ཤ་ཚ་ཟེར་ཐམས་ཅད་ཁོག་མེད་རེད་ལ་རྒྱ་གྲོང་ནང་ཞིང་ལས་རྒྱུ་ཡོད་མ་རེད། དེ་ཡིན་ན་ཡང་གྲོང་གསེབ་ཐམས་ཅད་བསྡད་བསྡད་ནང་དེ་རིང་ཟ་མ་ཞིག་བཟོ་དགོས་ན་ཡང་གྲོང་ཁྱེར་ཅིག་ཡིན་ན་ག་ན་ཡིན་ན་ཡར་ཕྱི་རྒྱུག་བྱས་ན་སྔོ་ཉོ་ཡིན་འགྲོ། རྒྱ་ཡིན་ཉོ་ཡིན་འགྲོ། བཙོང་ཉོ་ཡིན་འགྲོ། ཉོ་འདུག་ལ་ཅོན་ཅོན་མ་གཏོགས་ལ་ཁུ་རུ་བཙན་པ་ལ་ལྟོ་སྤྲད་གཏོང་ཟེར། ཉོ་ཅོན་ཅོན་འདུག་ལ་མ་གཏོགས་ལ་ཁ་ཐུག་ར་ཐུག་ལ་རང་ཉིད་ལ་རྒྱ་ཡིན་བསྟན་ན་བསྟན་མི་ཤེས། བཙོང་བསྟན་ན་བསྟན་མི་ཤེས། འདུག་མི་དེ་ནི་འཇའ་པོ་ལེན་པ་སོགས་དང་དེ་འདྲ་ཅིག་རེད་སོང་ན་དེ་ངོ་སྐྱེ་མི་དགོས་ཅི་དེ་རྒྱུ་ཁ་ལ་ཆེན་པོ་ཡོད་ན་ཡར་ཕྱི་རྒྱུག་བྱས་ན་དེ་ནི་ཚོད་མ་བཙོང་ས་དེ་འདྲ་གི་ནང་ལ་ཚོད་མ་གི་རིགས་འདྲ་མི་འདྲ་ཡོད་ལ་ཁོ་ཉོ་རྒྱུ་ཅིག་དེ་ནི་སྣང་ཆེན་མ་རེད། དེ་གཟི་བརྗིད་ཆེན་པོ་དེ་མི་སྤྲང་མོ་མ་རེད། མི་གཤོང་པོ། དེང་སང་ཕལ་ཆེ་ཟེར་གི་ད་ལྟ་ཚོད་མ་གི་ཚོང་རྒྱག་བསྡད་མཁན་ད་ཚོད་མ་ཟེར་ན་སྔོ་ཚལ་འདྲ་མི་འདྲ་ཚོད་མ་འདྲ་མི་འདྲ་ཚོང་རྒྱག་བསྡད་མཁན་ཐམས་ཅད་ཀྱི་རྫས་འགྱུར་ཆུང་ཆུང་སྟེར། རྫས་འགྱུར་ཕལ་ཆེ་ཟེར་སྔས་མ་ལུད་རྫས་ཟེར་ལེ་དེ་ད་ལྟ་རྫས་འགྱུར་མ་འདྲ་བ་མང་པོ་ཡོད། རྫས་འགྱུར་མ་འདྲ་བ་མང་པོ་ཞིག་ཁུ་རུ་ཟླ་ གཅིག་ལ་བཤད་དགོས་ཀྱི་དེ་ཉི་མ་15་གི་བཤད་འགྲོ་ལ་བཤད་ན་དེ་སང་ཉིན་གྱི་ད་ལྟ་ཟས་སྤྱོད་ཅི་འཕྲོ་མེད་ལ་ཞིག་སྔོ་དང་རྒྱ་ཡོན་ཅི་ཡིན་ན་དེ་གི་ནང་དུ་ང་རྫས་འགྱུར་གྱི་དུག་རྐྱང་རྐྱང་གི་ཁྱབ་བསྡད་རེད། དུག་རྐྱང་རྐྱང་གི་ཁྱབ་བསྡད་དེ་ཆུ་ལ་ཡང་མོ་མ་འགྲོ་ད་ཚེ་ཐོས་ཟས་ཅིག་གཅིག་ཟོ་གཅིག་འཐུང་གཅིག་བྱེད་དོ་སང་ཉིན་སྐྲན་གྱི་ནད་ན། སྐྲན་གྱི་ནད་ན་འོང་དུས་འཛམ་བུ་གླིང་གི་སྨན་ཁང་དུ་ཁོ་ན་ཡང་བཅོས་ཐུབ་ལ་འཛམ་བུ་གླིང་གི་རྒྱུ་དེ་ཁྱོད་ལ་ཡོད་ན་ཡང་ཁྱོད་ཤི་ཡི་དུས་བབ་ཚར་བཅོས་རྒྱུ་ཡོད་མ་རེད། ནད་ངན་སྤྲང་མོ་དེ་ཡང་ཕལ་ཆེ་ས་དེ་རྫས་འགྱུར་ཟ་ཚུལ་བཙལ་འོང་ཟེར་ཡོད་པ་ཚན་རིག་པ་དང་རྒྱ་གར་གྱིས་ཡང་གཏན་འབེབས་བྱས་ཡོད་རེད། དེ་ནས་སོ་སོ་གི་ས་ཞིང་གི་ནང་དུ་ལ་དེ་འདྲ་གི་འབྲུ་རིགས་དང་སྔོ་ཚོད་མ་འདྲ་མི་འདྲ་བཏབ་ན་ཅི་འདྲ་སྟབས་བདེ་ན་ཤེས་ལེ་རེད། སྟེར་མ་ཤེས་ལས་མ་ཤེས་ན་ཡང་སྔོ་འདྲ་མི་འདྲ་སྟེར་འདུག་མི་ཚོང་རྒྱག་འདུག་དེ་ནང་ཅི་འདྲ་ཞིག་སྟེར་སྲིད། ཅི་འདྲ་ཞིག་ལས་སྲིད་ལྟ་ཆོག་གཞན་ལ་ཕུད་བཙོང་རྒྱུ་མ་ཐོན་ན་མཐའ་ན་སྔོ་དང་ཚོད་མ་གི་རིགས་འདྲ་མི་འདྲ་དེ་ནི་རང་གི་ཁྱིམ་ཚང་ལ་ཟ་རྒྱུ་ལ་རང་ཞིང་གི་ནང་མི་སྟེར་ཞིང་ཐ་ཕུ་ཤོག་ག་ཟེར་གི་ཕན་ཡ་ཅིག་ག་ན་ཡོད་རེད། སུ་ལ་ཕན་པ་ཡིན། ཚོ་རེད་ཟེར་ན་སྤུ་སེར་འགྲོ་ས་འགའ་ཞིང་ཚེ་ཐར་གཏོང་བ་ཟེར་བཤད་དུ་ལ་ཤོག་ལ་ཞིང་ཚེ་ཐར་མ་རེད་ལས་མི་ནུས། དེ་འདྲ་གི་ཆོས་དགེ་བ་དང་ཆོས་ལ་སེམས་ཤུགས་ཡོད་ཆེ་ཆེ་ནི་ཞིང་ཐ་ཤོག་ག་ཟེར་མ་རེད། ཚོ་རེད་ཟེར་ན་ཚེ་པོ་བྱས་ཟེར་ག་ཟེར་དེ་ནི་ཟོག་སེམས་ཅན་ཐམས་ཅད་པ་ཚེ་པོ་བྱས་ཚར་ཟེར་རེད། དེ་ཚེ་པོ་བྱས་མ་རེད། ཚང་མ་བཤས་ར་ནི་བརྒྱབ་ཚར། ཚང་མ་བཤས་ར་ནི་བརྒྱབ་ཚར། དེང་སང་གི་ཟོག་སེམས་ཅན་ཐམས་ཅད་ཕལ་ཆེ་ས་དེ་ཚོང་ཁང་གི་ཕྱོགས་ལས་ཕར་རྒྱ་ཁ་ཤས་ཀྱི་ལག་ནང་འགྲོ་ཟེར། རྒྱ་ཁ་ཤས་ཐམས་ཅད་ཀྱི་མི་ཚང་རེ་རེ་གི་ཡང་རྒྱ་ཁ་ཤས་ཁྱིམ་ཚང་རེ་རེ་གི་ཡང་ཟོག་སྟོང་ཕྲག་ལུག་ཁྲི་ཡོད་མི་དེ་འདྲ་ཡོད། ལུག་འབུམ་དང་ར་འབུམ་ཟོག་རུ་བ་དེ་འདྲ་ཞིག་དེ་རེད། སྡེ་པ་དེ་ནང་ལ་དངུལ་མེད་མ་རེད། དངུལ་མེད་མ་རེད། དེ་འདྲ་རག་བཙོང་འདུག་མི་དེ་ནང་ཁྲི་དུང་ཕྱུར་ཁྲི་100 200 300 400་གི་རླངས་འཁོར་གཏོང་ནས་ད་དུང་ཡང་ཟོག་རྫི་དང་ལུག་རྫི་བོད་འགྲོ་ཟེར། དེ་ངོ་ཚ་མ་རེད། ཕལ་ཆེར་གི་སོང་ན་ད་ཟོག་རྫི་དང་ལུག་རྫི་འགྲོ་ཟེར་གྱི་དེ་སྡུག་མོ་གྲང་མོ་ཅིག་དེ་གཉིད་འཇའ་པོ་གྲང་མོ་གཉིད་གླེན་ལྐུགས་གྲང་མོ་ཅིག་གི་ལས་ཀ་ཡིན་ནོ། སྔོ་ཚལ་གཏེར་འདུག་རྒྱུ་དང་ཞིང་ལས་རྒྱུ་དེ་ནི་གཉིད་སེར་མོ་གྲང་ལས་ཀ་ཡིན་ནོ་ཤ་རེད། དེ་གཏན་ནས་མ་རེད་ཟེར། དེ་འདྲ་དེ་གལ་ཆེན་པོ་རེད། མི་ཤ་གླ་རྒྱག་མཁན་ཡིན་ན་ཡང་གླ་ཡིན་གཅིག་མིན་གཉིས་པོ་ལྟ་དགོས་ལ་རེད། གླ་རྒྱག་དགོས་ལ་ས་ཞིང་སེམས་ཅན་ལས་གླ་རྒྱག་ས་ཞིང་སེམས་ཅན་ཤ་མང་ཐོད་སྤྲོ་དེ་འདྲ་ཡང་ཡོད་བསྡད་ན་ཁྱིམ་ཚང་དེ་སྣོད་འདི་རེ་ཡོད། དེ་འདྲ་མེད་ན་ཟོག་སེམས་ཅན་ཐམས་ཅད་ཡང་ཕེ་མེད་ལ་ཤི་ཚར་དུས་ཤ་ནི་བཅད་མ་ཐུབ་ན་དེ་ནི་སང་ཉིན་ལོ་ཟ་རྒྱུ་འདྲ་དང་ཤོ་མོ་བྱེད་རྒྱུ་འདྲ་དེ་འདྲ་ཅིག་འདུག་འོང་འདུག་གྲོང་ཁྱེར་གཅིག་གི་ནང་དུ་རྒྱུག་ན་ཤ་ཁང་ནང་ལ་ཕར་བྲང་ཁང་རེ་བསྡད་ཟེར། ཁང་པ་བྲང་ཁང་རེ་བསྡད་ཟེར། ཤ་དེ་འདྲ་གི་ནང་གོ་གོ་ཟེར་གི་ཤ་དེ་ཁོང་ནི་ལོ་རེ་ཙམ་ཉོ་ཟ་ཚར་དུས་ད་འོང་ཅི་ཤི་ཤ་ཡིན་ཅུ་ཤེས་ཡོད། རྟ་ཤ་ཡིན་དོ་མྱི་ཤ་ཡིན་དོ་ཁྱི་ཤ་ཡིན་དོ་ཆུ་ཀླུང་གི་ཤ་ཡིན་དོ་ཨོང་གཡག་ཤ་ཡིན་སྣེ་ཅི་ཤེས་ལ་ཤ་གི་བྲོ་བ་ཟེར་ཅི་ཡོད་མ་རེད། ཁོ་ཕལ་ཆེར་ཆུ་ཐག་རེད་ཚར་ཆུ་རྒྱག་ཤིང་ཚ་ཁང་པ་གི་ནང་ཕར་ཤ་བརྒྱ་སྟོང་ཕྲན་བུ་བསད་འོང་། ཤ་བརྒྱ་སྟོང་ཕྲན་བུ་བསད་འོང་ཟེར། ཤ་བརྒྱ་སྟོང་ཕྲན་བུ་རྟ་ཤ་ཟོག་ཤ་ཁྱི་ཤ་ར་ཤ་ལུག་ཤ་ཡི་ཟེར་མི་འདྲ་འདྲ་ཕག་ཤ་བྱ་ཤ་ཟེར་མཁན་འདྲ་འདྲ་ད་མདོ་ཚུ་ཐོག་ག་ན་ཤ་རིགས་ཤ་སྣ་ཚུ་བསྡུ་ནས་ཤ་མདོ་དེ་འདྲ་བཟོ་ནས་དེ་ཆུ་བོ་ནས་ལུག་ནས་བྲང་ཁང་ནས་ཕུ་གང་ནས་ཁེངས་པ་འགྲོ་རེད། ཁེངས་འགྲོ་དུས་སང་ཉིན་བདེ་མོ་ཞིག་བཙོང་ཆོག་རེད། ང་ཚོས་དེ་འདྲ་ཅང་ཅང་ཉོ་ནས་འདན་པ་འདན་དུ་ཡོང་དེ་འདྲ་བཟོ། རང་གི་ཁྱིམ་ཚང་ལ་ཡང་དེ་འདྲ་ཟ། དེ་འདྲ་གཏན་ནས་ཟ་ཉན་ནི་མ་རེད། དེ་འདྲ་གཏན་ནས་སྒྲོང་ཉན་ནི་མ་རེད་ཟེར་བསྡད་པ་ལ་གཞན་ཕོད་ཀྱི་ཡོད་ནི་མ་རེད། དེ་ནང་སྡུག་མོ་གྲང་མོ་རེད། ད་ཟ་ཁང་ལས་འདུག་མི་འདྲ་དང་དེ་འདྲ་ནང་དང་བཅས་ཕལ་ཆེར་ཁང་མིག་རེ་ལས་འོང་ཁོ་ཁེ་ས་ཁེ་གཅིག་དང་དེ་འདྲ་འདྲ་མི་འདྲ་བལྟ་དགོས་ལེ་རེད། དང་གོང་ཆེ་ཆུང་དུ་བལྟ་དགོས་ཀྱི་རེད་དེ། མ་གི་དེ་འདྲ་ཟ་དེ་ནི་རང་ཉིད་ཀྱི་ཟོག་སེམས་ཅན་གྱི་ཤ་ཐམས་ཅད་ཕུ་སྤོང་ཁོ་བ་སྤོང་ཟིན་ནམ་ཁོ་བ་སྤོང་ཐུབ་མ་རེད། དེ་འདྲ་ཆོས་ཟེར་རྒྱུ་འདི་ད་ང་ཚོ་ག་འདྲས་ཟེར་དགོས་ཟེར་ན། འགྲོ་ལུགས་ཅིག་མ་ཤེས་ན་སང་ཉིན་ཆོས་ཆོས་མེད་ལ་འཇིག་རྟེན་འཇིག་རྟེན་མེད་ལ་ཕ་རུ་སྐྱོ་བ་མེད་ལ་ཚུ་རུ་སིལ་བོ་མེད་ལ་ལྟོ་ཁ་རལ་ཅིག་རེ་ངོ་མ་འདྲ་ཅིག་ཐོན། ཆོས་འགྲོ་ལུགས་དེ་མ་ཤེས་ན་མི་སྐྱ་ཕོ་མོ་གི་གྲྭ་པ་རབ་ཏུ་བྱུང་བ་ཆོས་སྒྲུབ་ཟིན་འདྲ་དང་འདོན་ཟིན་འདྲ་འདོན་ཐུབ་མ་རེད་སྙམ། འདི་གི་ད་ལྟ་ཚེས་བཟང་དུས་བཟང་འདྲ་ལ་ཆོས་མཆོད་པ་ཡང་མོ་སྐྱོང་གསོལ་འདེབས་སྨོན་ལམ་ཡང་མོ་ཟེར། དེ་འདོན་པ་འདོན་ལོང་ཡོད་དུས་འདོན། མེད་ན་ཐབས་ཤེས་ཡོད་མ་རེད། ལོ་ཆེ་ཡ་དགའ་དགའི་ལོ་50 60་རེད་ཚར་དུས་འཇིག་རྟེན་གྱི་ལས་ཀ་ཅི་ལས་མི་ཐུབ་མཁན་ཡོད་རེད། དེ་དེ་ནང་གི་གཙོ་ཆེ་ཡ་ཆོས་སྒྲུབ་ཆོས་ཀྱི་ལས་ཀ་བྱེད་དགོས་རེད། ལོ་ཉུང་ཚོ་གི་གཙོ་ཆེ་ཡ་གཞིས་འཁོར་བ་གི་ལས་ཀ་ལས། གཞིས་འཁོར་བ་གི་ལས་ཀ་ལས་ཕ་མ་དེ་ནང་ལ་བྱམས་སྐྱོང་དྲང་མོ་བྱེད། ཕ་མ་ལ་གོས་གོ་ཟས་ཟ་མ་ཡག་པོ་འཕྲོད་ད་དེ་ཆོས་དྲང་མོ་རེད། ཆོས་ཀྱི་ནང་རྩ་བ་ཆེན་པོ་རེད། བུ་རྒྱུད་ལ་སློབ་གསོ་དང་ཡ་རབས་སྤྱོད་བཟང་སློབ་རྒྱུ་དེ་ཆོས་ཀྱི་ནང་ཆོས་རྩ་བ་ཆེན་པོ། བཟའ་ཚང་གཉིས་ན་བཟའ་ཚེ་རོགས་ཕན་ཚུན་ལ་གཅིག་གིས་གཅིག་ལ་འདིང་རྩིས་སྒྲུག་དགོས། བརྩེ་དུང་ཟེར་ན་འདྲ་འདིང་ཟེར་ན་འདྲ་དེ་འདྲའི་སྒང་ནས་མཐུན་པོ་བྱེད་རྒྱུ་དེ་གལ་ཆེན་པོ་རེད། གཅིག་གིས་གཅིག་ལ་ཡིད་ཆེས་བྱེད། གཅིག་གིས་གཅིག་ལ་ཆོག་གོ་ཟེར་དེ་གལ་ཆེན་པོ་རེད། དེ་ལྟར་ཆོས་ཀྱི་ནང་ཆོས་རྩ་བ་ཆེ་ཤོས་ཅིག་རེད། བཟའ་ཚང་གི་ནང་ལ་ཆ་མཚོན་པ་ཡིན་ན་བཟའ་འཛིང་དགོས། བཟའ་བཞེས་དགོས། གཉེན་འདྲ་མི་འདྲ་ནང་མི་འདྲ་མི་འདྲ་དེ་འདྲ་དང་འདྲ་མི་འདྲ་ཆུང་ཆུང་ལས་ནི་ཅི་ཟེར་དགོས་རེད། གཟའ་འཛིན་ཆུང་ཆུང་པོ་གཟའ་ཞིག་ལྡན་པ་ལྡན་བསྡད་མ་བསྡད་དང་ཆོས་ཁྲིད་ཞུ་བསྡད་མ་བསྡད་ཅི་འཕྲོ་ཡོད། ཆོས་ཉམས་ལེན་ཟེར་ན་དེ་ལས་ནང་མཐོན་པོ་ཟེར། བཟའ་ཟླ་ཡིན་ན་བཟའ་ཟླ་དང་གཅིག་གིས་གཅིག་ལ་དེ་ནས་བྱང་ཆུང་ཡོད་ནི་ཅིག་ཁ་རོག་ཁ་དགའ་ངོ་ཡོད་ཚད་མ་ཡིན་པ་ཅིག་སེམས་སྙིང་ཁོང་རུས་པའི་གཏིང་ནས་དེ་ནི་ཕ་མས་བུ་རྒྱུད་ལ་འདི་དགོས། བུ་རྒྱུད་ཀྱིས་ཕ་མ་ལ་འདི་དགོས་ཟེར་འདྲ་འདྲ་དགོས་ཟེར་འདྲ་འདྲ་གི་ཁུ་རུ་བྱང་ཆུང་དང་སྙིང་རྗེ་ལྷག་བསམ་བཅོས་མ་མ་ཡིན་པ་དེ་འདྲ་དེ་བྱས་ན་དེ་ཆོས་ཀྱི་ནང་ཆོས་མི་ཤ་གི་ཆོས་གལ་ཆེ་ཤོས་ཅིག་རེད། ཆོས་རྩ་བ་ཆེ་ཤོས་ཅིག་རེད། མི་ཤ་ཕོ་མོ་ཕལ་ཆེ་ཟེར་དེ་རྒྱ་གར་གྱི་ལས་ཀ་བཟོ་མཁན་ཡིན་ན་རྒྱ་གར་གྱི་ལས་ཀ་དེ་ཡག་པོ་བྱས་ན་རྒྱུ་འབྲས་ཡོད་ལུས་ཤིག་ལས་རྒྱུ་དེ་གལ་ཆེན་པོ་རེད། རྒྱུ་འབྲས་མེད་པ། རྒྱ་གར་སྲིད་གཞུང་གི་རྒྱུ་ཐམས་ཅད་ཟ་ཅི་ཐུབ་བྱེད། ངོས་ལ་རེ་རེ་ལས་ལྐོག་ལ་རེ་རེ་ལས་དེ་དེ་འདྲ་བྱས་ན་ཁྲིམས་དང་འགལ། ཆོས་དང་འགལ་འདུག་རེད། ཆོས་དང་ཁྲིམས་ལུགས་གཉིས་གཅིག་པ་དང་རེད་དེ་འགལ་བ་ཡོད་མ་རེད། ཆོས་ལུགས་ཁྲིམས་ལུགས་གཉིས་དེ་གཅིག་པ་དང་རེད། དྲང་པ་བྱེད་དགོས་རེད། བདེ་འཇགས་བྱེད་དགོས་རེད། ལས་ཀ་དེ་ཡག་མོ་ཞིག་ལས་ན་དེ་རྒྱུ་འབྲས་ཡོད་པའི་ལས་ཀ་རེད། ལས་ཀ་དེ་ཡག་མོ་མ་བྱས་གླ་ཕོགས་དེ་ཡང་ཐོག་ཡང་ལོག་དཔེ་རྒྱན་རེད། ཅི་རེད་ཅི་གི་དེ་ཨེ་རོག་རིགས་ཆུང་ཆུང་བཏང་ནས་ཟ་ཞིག་ལྡོག་ཆུང་ཆུང་ཡིན་ད། སྡུག་པ་ཡོད་པ་ལ་ལྕགས་ཉི་འཕྲོག་ཆུང་ཆུང་ཡིན། སྡུག་པ་ཡོད་པ་ཉམ་ཆུང་མང་ཚོགས་ཉམ་ཆུང་ཐམས་ཅད་མགོ་རྡུང་རྒྱུ་དང་མནན་རྒྱུ་ཁྲིམས་བཅད་རྒྱུ་རྡུང་རྒྱུ་རྒྱག་རྒྱུ་འཐབ་རྩོད་ཅི་ཐུབ་ཆུང་ཆུང་ཟེར། ཡག་བསྟན་ས་བཅའ་ས་ཡོད་བསམ་གི་མྱི་ཡོད་བསམ་གི་རྒྱུ་ཡོད་བསམ་གི་དཔའ་དཔུང་པ་ཡོད་བསམ་གི་འོ་འདི་དོ་ས་མིན་སོང་ཐམས་ཅད་ངོ་དགའ་ཆུང་ཆུང་ཟེར། ངོ་ལྡོག་ཆུང་ཆུང་ཟེར། དེ་དེ་འདྲ་བྱས་ན་ཁྲིམས་དང་འགལ་འགྲོ། དེ་ཕ་དེ་འདྲ་འདྲ་ཅིག་གི་ཁུ་རུ་སློབ་གྲྭ་གི་རྒྱུགས་ལེན་དུས་ཡིན་ན་འདྲ། ལས་བྱེད་འགག་དུས་ཡིན་ན་འདྲ། ཕལ་ཆེར་རྩི་རྡོ་ཆེ་ཆུང་ཆུང་ཆུང་དེང་སང་བཤད་འདུག་ད་དེ་ལ་ཚང་མ་ཡོང་བ་དེ་དེ་ནང་ཤིན་ཏུ་ལས་ཀ་སྡུག་མོ། རྒྱ་གར་གི་ཁྲིམས་ཀྱི་ཐོག་ལ་བྱས་ན་ཁྲིམས་འགལ། ཆོས་ཀྱི་ཐོག་ལ་བྱས་ན་རྒྱུ་འབྲས་མེད་པའི་ལས་ཀ་ཟེར་གྱི་དེ་དེ་རེད། དེ་རྒྱུ་འབྲས་ཡོད་པའི་ལས་ཀ་བྱས་ན་རྒྱ་ནག་སྲིད་གཞུང་གི་ལས་ཀ་ཐོག་ལ་ཡིན་ན་རྒྱུ་འབྲས་ཡོད་པའི་ལས་ཀ་བྱས་ན་ཆོས་རེད། དེ་ཁ་ཁ་ཅི་རུ་དགོས་མ་རེད། དེ་ཆོས་ཡག་པོ་སྤྲང་མོ་རེད། དེ་རེད། མང་ཚོགས་ལ་ཕན་ཐོགས་ད། གཞུང་གི་ལས་ཀ་ལ་ཡང་རྒྱུ་འབྲས་མི་ལ་གླ་ཕོགས་ཅི་ཡོད་ན་དེ་གླ་ཕོགས་དེ་ལེན་ཤོག་ཤོག་ཟེར། ཕན་ཡང་ལས་ཀྱི་དེ་ཏག་ཏག་ལས། ཚོང་གི་རྒྱག་ན་ཡིན་ན་ཡང་རྒད་པོ་དང་དྲི་གི་ཉམ་ཆུང་དེ་ཡང་རྒྱུས་མེད་ཆ་མེད་རྒྱུས་མེད་དེ་འདྲ་མགོ་སྐོར་ཧ་ཟ་ཧ་འདུག་སྤྲང་མོ་ཟེར། ཡུལ་ཤོག་རྟ་རྒྱུག་ཟེར་མི་འདྲ་ཁུ་རུ་ཕྱི་གཏོང་གི་འགྲོ་ལུགས་འདུག་ལུགས་ཅི་ཡོད་རེད་ལ། དེའི་ལྟར་དུ་བྱས་བཙོང་བསྡད་ན་ཅི་བྱ་རྒྱུ་མ་རེད། དེའི་ལྟར་གི་ཁུ་རུ་ཁེ་ཤེས་དང་ཁེ་དེ་ཟ་དགོས་ཀྱི་རེད། འཛོམས་མི་དེ་ན་ཚོང་ཅི་རྒྱལ་འོང་། ས་ཞིང་སེམས་ཅན་ཡིན་ན་དེ་རེད། ཚོང་སོ་ནམ་གི་ལས་ཀ་ཡིན་ན་དེ་རེད། ཅི་ཉན་མ་རེད་ཟེར་ན་རྒྱ་རེ་སྒོ་ཉན་མ་རེད། གྲི་བཏང་ཉན་མ་རེད། གྲི་བཙུགས་རེ་བྱེད་ཉན་མ་རེད། དེ་མྱི་གླེན་པ་ལས་ཀ་དེ་ནང་རེད། བཙལ་རེ་བྱེད་གཏོར་རེ་བྱེད་དེ་མྱི་དཔའ་བོའི་ལས་ཀ་མ་རེད། མྱི་འཇའ་པོ་དང་མྱི་སྡར་མ་གི་ལས་ཀ་སེམས་ཆུང་ཆུང་གི་ལས་ཀ་རེད། མྱི་གི་མྱི་བསད་རེ་བྱེད་ཟེར་གྱི་ཆང་རག་འཐུང་ཉན་མ་རེད། ཆང་རག་མང་པོ་སྤྲང་མོ་འཐུང་གི་ཁོ་པོ་ལོ་པོ་ཐམས་ཅད་ཕུ་ཚོད་ལས་བྱེད། ཚེ་འདི་ལ་ཡང་ཚེ་འདི་ལ་ཡང་མེད་ལས་བྱེད། ཚེ་ཕྱི་མ་ལ་ཡང་མེད་ལས་བྱེད། ཚོ་རེ་ཆང་རག་འཐུང་ནས་ལོ་20་ཡར་བཟུང་གོང་ནས་ཤི་གོང་དེ་འདྲ། ཆང་རག་འཐུང་བཟའ་བཞི་ཁོ་བཟའ་འཛིན་དགོ་བུ་རྒྱུད་ཐམས་ཅད་ཆུ་ནང་ལྷུང་དགའ་སྒྲིག་གི་ནས་དེ་སྐྱིད་སྡུག་གང་ཉིན་རེ་སོང་ཟེར་དེ་འདྲ་ག་ཟེར། དེ་ན་སྡུག་མོ་སྤྲང་མོ་རེད། ཉ་དོན་འཐེན་ཉན་ནི་མ། ས་གནས་མང་པོ་ལ་ཉ་དོན་ཆུང་ཆུང་འཐེན་ནས་དེང་སང་རྒྱུ་ཡོད་མེད་པོ་སྤོ་མོ་ཐམས་ཅད་ཉ་དོན་འཐེན་ནས་ཅི་འདྲ་འཐབ་ཟིན་ཨོ་ཅི་འདྲ་ཞིག་ཤི་ཟིན་གི་ཅི་འདྲ་ཞིག་མེ་ཕུག་ཟིན་གི་དེ་ནང་ཡག་པོ་བལྟ་གི་རེད། དེ་འདྲ་གཏན་ནས་ཉན་ནི་མ་རེད། སྤོང་རྒྱུ་གཙོ་ཆེ་ཡ་དེ་ནང་སྤོང་དགོས། ས་གི་སེམས་ཅན་མ་སྤོང་བའི་སྔོན་དེ་འདྲ་དེ་ནང་སྦྱོང་ལས་གལ་ཆེན་པོ། རིག་གནས་ཡིན་ན་ཡང་ཤིང་བཟོ་སྦྱོང་རྒྱུ་ཡོད་རེད། མགར་ར་མགར་རྒྱུ་སྦྱོང་རྒྱུ་ཡོད་རེད། རི་མོ་བྲི་རྒྱུ་སྦྱོང་རྒྱུ་འདྲ་མི་འདྲ་གི་རྒྱན་ཆ་བློ་བཟང་དཔའ་ཤུགས་ཟེར་མཁན་འདྲ་རྒྱན་བཟོ་རིག་གི་སྐོར་དེ་དེ་འདྲ་ཡོད་ལེ་རེད། རི་མོ་འདྲ་མི་འདྲ་དེ་འདྲ་གི་བྲིས་དེ་འདྲ་དེ་འདྲ་གི་རིག་གནས་སྤྲང་མོ་ཡོད་ལེ་རེད། རིག་གནས་དེ་ལོ་ཆེ་ཆུང་གཅིག་དང་གཅིག་ཡིན་ན་རིག་གནས་དེ་སྦྱོང་དུ་དེ་འདྲ་སྦྱོང་དེ་འདྲ་ཤེས་ཐུབ་གི་རེད། དེ་འདྲ་གལ་ཆེན་པོ། རིག་གནས་གི་ཟ་མ་ཟེར་གྱི་སྨན་གཞུང་བཟོ་རིག་གི་སྐོར་མགར་བ་མགར་ལུགས་གསེར་རྒྱག་ལུགས་དངུལ་བརྡུང་ལུགས། ཟངས་བརྡུང་ལུགས། ལྕགས་བརྡུང་ལུགས་ཡན་ཆད་རིག་གནས་མང་པོ་སྦྱོང་རྒྱུ་ར། རིག་གནས་ཀྱི་ལས་ཀ་ལས་ཐུབ་ན་གལ་ཆེ། ཡིན་ན་ཡང་རྒྱུ་ཟས་དཔལ་འབྱོར་སྤྲང་མོ་ཅི་དང་སྒོར་མོ་འདྲ་དེ་འདྲ་ཡོད་བྱུང་ན་མི་ཨ་བ་ཟེར་ཚུགས་པ་ཚུགས་པ་དེ་འདྲ་བྱེད། ཚུགས་པ་ཚུགས་པ་བྱེད་ཟེར་ན་ཤིང་མི་ལས་འགྲོ་མི་བདེ། ཕལ་ཆེར་ལོ་ཉུང་ཐམས་ཅད་ཀྱི་ཟེར་ཅི་རྨོངས་འདུག་རྒྱུ་རེད། ཅི་བསྟན་འདུག་རྒྱུ་རེད། ཅི་ལས་འདུག་རྒྱུ་རེད། ཉོ་གོ་ཆོག་ར་ཟེར་དེ་ནི་ཐ་ཤལ་སྐད་ཆ་རེད། ཉོ་གོ་ཆོག་དོན་དེ་ནི་གནས་ཤེས་མི་གི་ལས་ཀ་མ་རེད། ཉོ་ཡི་སོང་དུ་སོང་ནི་སྨན་དང་དུག་དང་རྫས་འགྱུར་མ་བཏགས་ཟེར་གི་ཁྱོད་གི་ཚ་དཀར་ཟེར་ན་ད་བེ་སད་ཟེར་ར་བེ་སད་རྒྱ་མ་གི་ཁོ་ཁོ་བེ་སད་རྒྱ་མ་གི་ཁོ་ཁོ་དུ་ཁོ་གི་སྙིང་ལ་མ་ཚ་དུག་མ་བཏགས་ཟེར་དུ་དུག་འགྱུར་དུ་རྫས་འགྱུར་མ་བཏགས་ཟེར་ཚ་དཀར་རྒྱ་མ་གོང་ཚད་ཀྱི་ལེན་དགོས་ན་དེ་ཡང་གྲོང་གསེབ་ཀྱི་གུ་རུ་གི་སྔོ་སོང་མི་རྒྱལ་འདུམ་དེ་འདྲ་གི་ཁ་རོག་གི་ས་ཁུལ་ལུང་ཁུག་གི་ཤིང་དང་ཚལ་མ་གི་ཤིང་དེ་འདྲ་ནི་ལྟ་དགོས་ཟེར་དེ་འདྲ་ལེན་ན་མ་གཏོགས་གྲོང་ཁྱིམ་བཙོང་རྒྱུ་མང་ཅིག་ཉོ་དགོས་ན་ཡང་མང་དེ་ལྷད་མ་རྒྱག་ཟེར་མང་རྒྱ་མ་ཤ་ཅིག་ཉོ་དགོས་ན་གཡག་ཤ་རེད་ཟེར་ཟེར་འདུག་རེད་དེ་ཡིན་ན་ཡང་གཡག་ཤ་དྭངས་མ་རྒྱ་མ་གང་ཁོ་ཁོ་འདུག་དེ་གཡག་ཤ་ཡིན་འདུག་ཁྱི་ཤ་ཡིན་འདུག་རྟ་ཤ་ཡིན་འདུག་བ་ལང་གི་ཤ་ཡིན་འདུག་བོང་བུའི་ཤ་ཡིན་གུ་རུ་ཤ་ཡིན་ཅི་ཤེས་ལ་མ་དེ་དེ་འདྲ་ཆུང་ཆུང་སང་དེ་འདྲ་ཆུང་ཆུང་གི་འཚོ་བ་ཞུ་དེ་ད་ཉོ་གོ་ཆོག་རེད་ཟེར་ན་དེ་འདྲ་ཅིག་ཉོ་གོ་ཆོག་རེད་ཟེར་འདུག་དེ་སོ་སོ་གི་དེ་སོ་སོ་གི་མེ་ཏོག་དེ་འབྲུ་དེ་ཚལ་དེ་ཕ་ཏམ་ མི་དགེ་ཤེས་ཤིང་སང་གི་ལ་སང་དེ་འདྲ་ཞིག་བསྡད་དགོས་རེད། ཞིང་ཐག་ཞིག་ཅི་བྱེད་དགོས་རེད། འབྲོག་པ་ལྟོ་ཅི་ཟ་གི་སྙིང་པོ་ཡོད་མ་རེད། ཕ་ཆེ་སྲས་ཀྱི་བུ་རྒྱུད་ཐམས་ཅད་རིག་གནས་ཀྱི་ཟ་མ་ཟ། རིག་གནས་ཀྱི་ལས་ཀ་སྤྱོད་པ་དྲང་མོ་ཅིག་བྱེད་བསམ་སུ་ཡོད་རེད། དེ་བུ་རྒྱུད་ཡ་རབས་སྤྱོད་བཟང་དང་གང་ཤེས། བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཟེར་མི་འདྲ་དང་གཞན་ཕན་གྱི་བསླབ་བྱ་དེ་རྣམས་སློབ་ཐུབ་ཀྱི་རེད། དེ་སློབ་མ་ཐུབ་ཀྱི་ཁོ་ཐུབ་ཀ་རིག་གནས་ཡོད་ན་དེང་སང་ཉེས་དོན་ཐུང་ནི་ཅི་འདྲ་སྡུག་མོ་ཞིག་ཤེས་ཟིན་གྱི་རིག་གནས་མཁས་པ་ཉེས་དོན་ཐུང་ནི་ཅི་འདྲ་དྲང་མོ་ཞིག་མང་སུ་ཡོད་བསམ། བོད་ཀྱི་ས་གནས་ཁེ་རུ་ལ་ཡོད་འདྲ་མི་འདྲ་གི་ཁུ་རུ་ཨེ་ཙི་གི་ནད་ཁེ་རུ་ཅི་འདྲ་ཤེས་ཟིན་དེ་རྣམས་བྱ་སྤྱོད་སྡུག་འགྲོ་རེད་ལ། ཡང་ཆང་དང་ཨ་རག་འཐུང་ནས་རིག་གནས་ཡོད་མཁན་ལས་ཀ་ཡོད་མཁན། ལོ་ཆུང་ཆུང་དེ་འདྲ་ག་ཚད་ཤི་འགྲོ་སྲིད། ག་ཚད་སྡུག་མོ་རེད་འགྲོ། བསད་རེས་གཏུབ་རེས་བྱས་ན་ག་ཚད་ཅིག་རེད་འགྲོ་སྲིད། དེ་འདྲ་དེ་མཐའ་གཅིག་ཏུ་ལས་རིག་གནས་ཅིག་ཡོད་ན་ཡང་ཟ་མ་ཡག་པོ་ཟ་ཐུབ་ལ་ཉེས་པ་ཡོད་མ་རེད་དེ། ཡིན་ན་ཡང་སྤྱོད་ལམ་དེ་ལ་དྲང་མོ་ཟ་རྒྱུ་དེ་གལ་ཆེ། ད་ཚེ་སྔོན་ལས་ཀྱི་ཁུར་བཀོད་ན་ནི་ཐབས་ཤེས་ཅི་མེད་རེད་མ་གཏོགས་ཕལ་ཆེར་ཟེར་དེ་སྤྱོད་ལམ་དང་འགྲོ་ལུགས་འདུག་ལུགས་དེ་གཟབ་གཟབ་གནང་རྒྱུ་དེ་གལ་ཆེ། ཡ་རབས་ཀྱི་སྤྱོད་བཟང་གང་ཤེས་ཟེར་རྒྱུ། དད་ལྡན་མང་ཚོགས་ཚོས་ཆོས་སྒྲུབ་ན་སྤྱིར་བཏང་དེ་འདྲ་བྱས་སྒྲུབ་དགོས་རེད། ལས་ལམ་སྒྲུབ་ལམ་ཡོད་འོང་འདུག་ཉ་སྟོང་ཚེས་བརྒྱད་འདྲ་འདྲ་ད་དེ་འདྲ་གི་ཚེས་བཟང་དུས་བཟང་གི་སྐབས་ཆོས་ཡང་དྲི་མ་ཉན། ཆོས་དེ་སྒྲུབ་འོང་དུས་འཇིག་རྟེན་སྤང་དགོས་མ་རེད། བཟའ་ཚེ་རོགས་སྤང་དགོས་མ་རེད། སྤང་བུ་རྒྱུད་སྤང་དགོས་མ་རེད། གཙང་སྦྲ་སྤང་དགོས་ལེ་མ་རེད། རྒྱུ་མེད་ལེ་བཟོ་དགོས་ལེ་མ་རེད། ཟས་མེད་ལེ་བཟོ་དགོས་ལེ་མ་རེད། གླ་རྒྱག་ན་གླ་རྒྱག་སྲིད་རྒྱག་སྲིད་ཆོས་སྒྲུབ། གླ་རྒྱག་རྒྱུ་དེ་ཉིད་ཆོས་བྱེད་དགོས་བྱུང་རེད། དེ་ཆོས་སྒྲུབ་ལུགས་ཤེས་ན། ལས་ཀ་ལས་བྱེད་པ་བྱས་ན་ཡང་། ལས་བྱེད་རྒྱ་གར་གྱི་ལས་ཀ་ཡག་པོ་རྒྱུ་འབྲས་ཡོད་པ་ལས་རྒྱུ་དེ་ཉིད་ཆོས་རེད། འབངས་མང་ཚོགས་ཟེར་ན་སྡེ་མང་ཚོགས་ཉམ་ཆུང་ལ་ཕན་པ་ཟེར། སྐྱོབ་མ་ཟེར། རོགས་པ་ཟེར། ཨོ་ཤོབ་ཟེར། དེ་འདྲ་བཟོ་རྒྱུ་དེ་ཉིད་ཆོས་རེད། དེ་རེད། ཡུལ་དང་ལུང་པ་ཐམས་ཅད་ས་གནས་ཐམས་ཅད་ལ་བདེ་འཇགས་བཟོ་རྒྱུ་དེ་ཉིད་ཆོས་རེད། དེ་ཆོས་ཟེར་རྒྱུ་དེ་དང་འཇིག་རྟེན་དེ་ཉིད་རྒྱང་འགལ་མ་རེད། ཉ་སྟོང་ཚེས་བརྒྱད་འདྲ་ལས་ད་བདེ་སྨོན་འདྲ་འདོན་ཁ་ཅིག་ཏུ་ད་ང་ཚོ་ག་འདྲ་ཟེར་ཟེར་ན། ཁ་སང་སྔོན་མའི་འཕྲོས་ནས་ཆོས་སྐུ་སྣང་བ་མཐའ་ཡས་རིགས་ཀྱི་བདག་ཕྱག་གཡས་འོད་ཟེར་ལས་གྲུབ་སྤྱན་རས་གཟིགས། ད་རང་གི་མདུན་གྱི་ནམ་མཁའ་དག་པའི་ཞིང་ཁམས་བདེ་བ་ཅན་ཡོད་བསམ། བདེ་བ་ཅན་གྱི་ཞིང་ཁམས་དེ་ན་ཞིང་ཁམས་དེའི་དབུས་སུ་བཅོམ་ལྡན་འདས་རྒྱལ་བ་འོད་དཔག་ཏུ་མེད་པ་ཆོས་སྐུ་སྣང་བ་མཐའ་ཡས་ཟེར། འོད་དཔག་མེད་དང་སྣང་བ་མཐའ་ཡས་ཟེར་གྱི་དེ་མིང་ཁ་ཁ་རེད། དོན་དག་ལྷ་གཅིག་པ་རེད། ཆོས་སྐུ་སྣང་བ་མཐའ་ཡས་རིགས་ཀྱི་བདག་ཆོས་སྐུ་སྣང་བ་མཐའ་ཡས་རིགས་ཀྱི་བདག་ཕྱག་གཡས་འོད་ཟེར་ལས་གྲུབ་སྤྱན་རས་གཟིགས། ཆོས་སྐུ་སྣང་བ་མཐའ་ཡས་མགོན་པོ་འོད་དཔག་མེད་དབུས་སུ་བཞུགས་ནས་མགོན་པོ་འོད་དཔག་མེད་ཀྱི་ཕྱག་གཡས་པ་ལས་ཕར་འོད་ཟེར་བརྒྱ་སྟོང་ཁྲི་འབུམ་མང་པོ་དེ་འདྲ་ཅིག་ནམ་མཁའ་ནས་ཚུར་འཁྲིགས་ནས་དེ་ལས་བྱང་ཆུབ་སེམས་དཔའ་སྤྱན་རས་གཟིགས་ཁྲི་འབུམ་ས་ཡ་མང་པོ་ནམ་མཁའི་ཁམས་དང་འཇིག་རྟེན་ཐམས་ཅད་ལ་གང་སོང་། དེ་ཡང་སྙིང་རྗེ་གི་རང་གཟུགས་ཡིན་པ། སེམས་ཅན་ཐམས་ཅད་ཀྱི་ཁོང་ཁྲོ་དང་ཞེ་སྡང་ཐམས་ཅད་རང་རྒྱུད་ཀྱི་ཡང་ཁོང་ཁྲོ་དང་ཞེ་སྡང་མི་ལ་སེར་སྣ་དང་བསོད་ནམས་དེ་འདྲ་ཐམས་ཅད་ཞི་ནས་སྤྱན་རས་གཟིགས་ཀྱི་སྐུ་ཆུང་ཆུང་ཐོན་ནས་སེམས་ཅན་ཐམས་ཅད་ཀྱི་བསམ་ངན་སྦྱོར་རྩུབ་ཐམས་ཅད་ཞི། སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་བྱམས་སྙིང་རྗེ་ཡོད་ལེ་དེ་འདྲ་རེད་དེ་དྲན། འོད་ཟེར་ལས་གྲུབ་སྤྱན་རས་གཟིགས། ཡང་སྤྲུལ་སྤྱན་རས་གཟིགས་ཡང་བྱེ་བ་བརྒྱ་ཟེར། དེ་སྤྱན་རས་གཟིགས་རེ་རེ་གི་སྐུ་དེ་ལ་ཡང་སྤྱན་རས་གཟིགས་ཡང་སྤྲུལ་ཟེར་ན་ཡང་མང་པོ་གྲངས་མེད་སྤྲུལ་ནས་ཕར་ཅིག་སྤྱན་རས་གཟིགས་ཀྱི་སྐུ་ལ་ཕར་ནམ་མཁའ་ལ་མཁའ་ཁྱབ་བུ་ཡུག་འཚུབས་པ་ལྟ་བུ་འཇིག་རྟེན་ཁམས་ཐམས་ཅད་ལ་ཕར་ཁྱབ་ནས། དེ་ཡང་སྤྱན་རས་གཟིགས་ཟེར་ན་སྙིང་རྗེ་གི་རང་གཟུགས་རེད། སྙིང་རྗེ་ཟེར་ན་སེམས་ཅན་སྡུག་བསྔལ་ཅན་ལ་དམིགས་ནས་ལས་ངན་ཤ་ཚ་མོ་ཡེ་ཞྭ་མོ་སོགས་སྡུག་བསྔལ་དེ་ལས་ཐར་བ་ཤོག་བསམ་རྒྱུ་གི་བསམ་པ་དེ་ལ་སྙིང་རྗེ་ཟེར་རེད། དེ་ལྟར་ལྷ་གི་གཟུགས་དེ་ལ་སྤྱན་རས་གཟིགས་ཚུར་ཤར་འོང་། ཡང་སྤྲུལ་སྤྱན་རས་གཟིགས་འོང་བྱེ་བ་ཕྲག་བརྒྱ་སོགས་དུང་ཕྱུར་མང་པོ་དེ་འདྲ་ཡོད་པ་དེ་འདྲ་དེ་སྒོམ། ཕྱག་གཡས་འོད་ཟེར་ལས་གྲུབ་སྒྲོལ་མ་སྟེ། ཡང་སྤྲུལ་སྒྲོལ་མ་བྱེ་བ་ཕྲག་བརྒྱ་འགྱེད་ཟེར། དག་པའི་ཞིང་ཁམས་བདེ་བ་ཅན་དུ་མགོན་པོ་འོད་དཔག་མེད་དུ་ཕར་སྐུ་ནམ་མཁའ་དང་མཉམ་པ་ལྟ་བུ་སྐུ་ཆེན་པོ་འོད་ཟེར་གྱི་ཚོགས་མང་པོ་འཕྲོ་འདུག་པ། སྐུ་སྣང་ལ་རང་བཞིན་མེད་པ། མགོན་པོ་སྤྱན་རས་གཟིགས་དེ་གི་ཕྱག་གཡས་པ་ནས་འོད་ཟེར་བརྒྱ་སྟོང་ཁྲི་འབུམ་མང་པོ་འཕྲོས་ནས་འོད་ཟེར་དེ་ལ་རྗེ་བཙུན་སྒྲོལ་མ་སྒྲོལ་ལྗང་དེ་འདྲ་བའི་གི་སྐུ་ཆེན་པོ་ཆེན་པོ་ཆུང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 ་ཕར་ཅིག་ནམ་མཁའི་ཁམས་དང་འཇིག་རྟེན་གྱི་ཁམས་ཐམས་ཅད་ལ་ཁྱབ། མི་གི་དམྱལ་བ་ཡི་དྭགས་དུད་འགྲོ་ལ་ཁྱབ། གཡང་དང་ལྷ་དང་ལྷ་མ་ཡིན་བར་གྱི་མི་ལ་ཁྱབ་ནས་སྒྲོལ་མའི་གི་སྐུ་ཕར་ས་ཡ་བྱེ་བ་མང་པོ་ཅིག་འཕྲོས་བྱུང་དྲན། དེ་རྣམས་སེམས་ཀྱི་དྲན་ལུགས་སྒོམ་ལུགས་ཆུང་ཆུང་རེད། ཕྱག་གཡས་འོད་ཟེར་ལས་གྲུབ་སྒྲོལ་མ་སྟེ། ཡང་སྤྲུལ་སྒྲོལ་མ་བྱེ་བ་ཕྲག་བརྒྱ་འགྱེད་ཟེར། ཡང་དེ་ལ་ཚུར་གཅིག་སྤྲུལ་འོང་དུས་སྒྲོལ་མ་ལས་སྒྲོལ་མའི་སྐུ་ལས་སྒྲོལ་མའི་སྐུ་མང་པོ་གྲངས་མེད་ཚུར་འཕྲོས་འོང་དུས་ཡང་སྤྲུལ་སྒྲོལ་མ་བྱེ་བ་ཕྲག་བརྒྱ་འགྱེད་དེ་འགྱེད། རྗེ་བཙུན་སྒྲོལ་མ་གི་སྐུ་དེ་རྣམས་ནི་ཤེས་རབ་ཀྱི་རང་བཞིན་རེད། དེ་རེད། ཆོས་ཐམས་ཅད་ཀྱི་གནས་ལུགས་མཁྱེན་པའི་ཤེས་རབ་ཀྱི་རང་བཞིན། སྒྲོལ་མའི་གི་སྐུ་ས་ཡ་བྱེ་བ་མང་པོ་དེ་འདྲ་སྤྲུལ་ན་འཛམ་གླིང་ས་ཡི་གོ་ལ་ཡོངས་སུ་རྫོགས་པ་དམག་འཁྲུག་ཟེར་མཁན་འདྲ་འདྲ། མུ་གེ་ཟེར་མཁན་འདྲ་འདྲ། ནད་ངན་ཟེར་མཁན་འདྲ་འདྲ། དེ་དག་ཐམས་ཅད་ཞི་སོང་། དེ་དག་ཐམས་ཅད་མེད་པ་བྱས་ཏེ་དྲན། མེད་པ་ཤོག་བསམ་སྨོན་ལམ་བརྒྱབ། རྗེ་བཙུན་སྒྲོལ་མའི་གི་སྐུ་ས་ཡ་བྱེ་བ་དུང་ཕྱུར་དེ་གི་ལམ་དུ་འགྲོ་མཁན་ཐམས་ཅད་ལམ་འགྲོ་འོང་བ་ཤོག་ཁྱིམ་ལ་བསྡད་མཁན་ཐམས་ཅད་བདེ་སྐྱིད་འོང་བ་ཤོག་བསམ། རྐྱེན་ངན་བར་ཆད་ཐམས་ཅད་ཞི་བ་ཤོག་འཛམ་གླིང་ས་ཡི་གོ་ལ་གི་སྟེང་དུ་མི་གྲངས་དུང་ཕྱུར་70་ལྷག་ཡོད་རེད། དེ་ཡོངས་སུ་རྫོགས་པ་དེ་མ་ཟད་ལ་དེ་ནི་བྱ་དང་རི་དྭགས་འབུ་སྲིན་ལ་སོགས་པ་ས་ཡ་བྱེ་བ་མང་པོ་དུང་ཕྱུར་མང་པོ་ཡོད་རེད། དེ་དག་ཐམས་ཅད་རྐྱེན་ངན་བར་ཆད་ཐམས་ཅད་ཞི། དེ་མ་ཡིན་པ་ནམ་མཁའི་གར་ཁྱབ་ཀྱི་སེམས་ཅན་ལ་མཐའ་ཡོད་མ་རེད། མཐའ་མེད་པའི་སེམས་ཐམས་ཅད་ལ་རྗེ་བཙུན་སྒྲོལ་མའི་སྐུ་དང་འོད་ཟེར་གྱིས་འགལ་རྐྱེན་བར་ཆད་ཐམས་ཅད་ཞི། ཕྱི་མ་དམྱལ་བ་ཡི་དྭགས་དུད་འགྲོ་ལས་ངན་ལུགས་ངན་ལམ་དེ་ཐམས་ཅད་དམྱལ་བ་ཡི་དྭགས་དུད་འགྲོ་ནས་ཡར་ཐར་འོང་། ལུས་བཟང་པོ་ཐོབ་པར་ཤོག་དྲན་དེ་འདྲ་སྒོམ་གྱི་རེད། ཡང་སྤྲུལ་སྒྲོལ་མ་བྱེ་བ་ཕྲག་བརྒྱ་འགྱེད། ཐུགས་ཀྱི་འོད་ཟེར་ལས་གྲུབ་པདྨ་འབྱུང་། ཡང་སྤྲུལ་ཨོ་རྒྱན་བྱེ་བ་ཕྲག་བརྒྱ་འགྱེད་ཟེར། མགོན་པོ་འོད་དཔག་མེད་ཆོས་སྐུ་སྣང་བ་དེ་ཡི་གི་མཐའ་ཡས་དེ་ཡི་ཐུགས་ཀ་ནས་འོད་ཟེར་དམར་པོ་མང་པོ་འཕྲོས་ནས། འོད་ཟེར་རེ་རེ་གི་ནང་ལ་གུ་རུ་པདྨ་འབྱུང་གནས་བསམ་གྱིས་མི་ཁྱབ་པ་བརྒྱ་སྟོང་ཁྲི་འབུམ་མང་པོ་བྱོན། གུ་རུ་པད་འབྱུང་གི་སྐུ་རེ་རེ་ལས་ཀྱང་པདྨ་འབྱུང་གནས་ཀྱི་སྐུ་ཕར་བསམ་གྱིས་མི་ཁྱབ་པ་བརྒྱ་སྟོང་ཁྲི་འབུམ་མང་པོ་བྱེ་བ་ཕྲག་བརྒྱ་འགྱེད་ནས། འཛམ་བུ་གླིང་དང་ནམ་མཁའི་གར་ཁྱབ་ཀྱི་སེམས་ཅན་ཐམས་ཅད་ཀྱི་རྐྱེན་ངན་བར་ཆད་ཐམས་ཅད་ཞི། འགལ་རྐྱེན་བར་ཆད་ཐམས་ཅད་ཞི། བདུད་དང་འདྲེ་དང་བགེགས་དང་ལྷ་སྲིན་སྡེ་བརྒྱད་ཀྱང་སྡུག་བསྔལ་རང་རང་སྡུག་བསྔལ་ཡོད། སྡུག་བསྔལ་ཐམས་ཅད་ཞི་བར་ཤོག་འགལ་རྐྱེན་བར་ཆད་ཐམས་ཅད་ཞི་བར་ཤོག་གུ་རུ་རིན་པོ་ཆེ་གི་སྐུ་གསུང་ཐུགས་ཀྱི་བྱིན་རླབས་ཐམས་ཅད་ཞུགས་པར་ཤོག་བསམ་ནས་སེམས་ཅན་ཐམས་ཅད་ལ་བྱམས་དང་སྙིང་རྗེ་སྒོམ། ཡང་སྤྲུལ་ཨོ་རྒྱན་བྱེ་བ་ཕྲག་བརྒྱ་འགྱེད། ཆོས་སྐུ་འོད་དཔག་མེད་ལ་ཕྱག་འཚལ་ལོ་ཟེར། དེ་ལྟ་བུའི་ཆོས་སྐུ་འོད་དཔག་མེད། སྤྱན་རས་གཟིགས། རྗེ་བཙུན་སྒྲོལ་མ། གུ་རུ་པད་འབྱུང་། གཞན་ཡང་སངས་རྒྱས་བྱང་སེམས་དཔག་ཏུ་མེད་པ་སྤྲུལ་འོང་མཁན་ཆོས་སྐུ་འོད་དཔག་ཏུ་མེད་པའམ་མགོན་པོ་འོད་དཔག་མེད་དེ་ལ་ཚེ་འདི་ལ་ཡིན་ན་འདྲ། ཚེ་ཕྱི་མ་ལ་ཡིན་ན་འདྲ། སྐྱིད་སྡུག་ལེགས་ཉེས་གང་བྱུང་ན་སྐྱབས་སུ་མཆི། ཐུགས་རྗེས་གཟིགས་བསམ། མགོན་པོ་འོད་དཔག་མེད་ཀྱི་ལམ་སྣ་དྲོངས། ཤི་བོ་ཐམས་ཅད་མགོན་པོ་འོད་དཔག་མེད་ཀྱི་བདེ་འགྲོ་ཐོབ་པ། ངན་སོང་སྐྱེ་སྒོ་ཆོད་པར་ཤོག་གསོན་པོ་ཐམས་ཅད་མགོན་པོ་འོད་དཔག་མེད་སངས་རྒྱས་ཚེ་དཔག་མེད་གཉིས་ལྷ་ངོ་བོ་གཅིག་པ་རེད། དེར་ལྷ་ངོ་བོ་གཅིག་པ་ཡིན། ཚེ་གི་བར་ཆད་ཐམས་ཅད་ཞི་བར་ཤོག་ཚེ་རིང་བར་ཤོག་ནད་མེད་པར་ཤོག་ལོངས་སྤྱོད་ཆེ་བར་ཤོག་བསམ། སྨོན་ལམ་ཡག་པོ་བརྗོད་རྒྱུ་དེ་གལ་ཆེན་པོ། ཁ་སང་སྔོན་མའི་འཕྲོས་ནས་ཞུ་བ་ཡིན། སངས་རྒྱས་སྤྱན་གྱིས་ཉིན་མཚན་དུས་དྲུག་ཏུ། སེམས་ཅན་ཀུན་ལ་བརྩེ་བས་རྟག་ཏུ་གཟིགས། སེམས་ཅན་ཀུན་གྱི་ཡིད་ལ་གང་དྲན་པའི། རྣམ་རྟོག་གང་གྱུར་རྟག་ཏུ་ཐུགས་ཀྱིས་མཁྱེན་གསུངས། སངས་རྒྱས་བཅོམ་ལྡན་འདས་ཟེར་ན། མགོན་པོ་འོད་དཔག་མེད། སངས་རྒྱས་ཤཱཀྱ་ཐུབ་པ། རྡོ་རྗེ་སེམས་དཔའ་འདྲ་འདྲ་ད་དེ་ཚོ་ལ་སངས་རྒྱས་ཟེར། སངས་རྒྱས་ཀྱིས་སེམས་ཅན་ལ་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་ཀྱིས་ནམ་རྒྱུན་ལ་ཉིན་མཚན་ཐམས་ཅད་དུ་གཟིགས་པ་དང་ཉིན་མཚན་ཐམས་ཅད་དུ་ཁོང་རྣམ་པས་ང་ཚོ་མཁྱེན་སྲིད་ཡོད་རེད། གཟིགས་སྲིད་ཡོད་རེད། སངས་རྒྱས་སྤྱན་གྱིས་ཉིན་མཚན་དུས་དྲུག་ཏུ་ཟེར། སངས་རྒྱས་ཀྱི་སྤྱན། སངས་རྒྱས་ཀྱི་ཡེ་ཤེས་ཀྱི་སྤྱན་དང་ཐུགས་རྗེས་ཉིན་མཚན་དུས་དྲུག་ཏུ། ཉིན་ལན་གསུམ་མཚན་ལན་གསུམ་ཟེར་བ་ལྟ་བུ་ཉིན་མཚན་དུས་དྲུག་ཟེར་ན་ཉིན་མཚན་ཐམས་ཅད་དུ། སེམས་ཅན་ཀུན་ལ་བརྩེ་བས་རྟག་ཏུ་གཟིགས་ཟེར། ནམ་མཁའི་གར་ཁྱབ་ཀྱི་སེམས་ཅན་ཀུན་ལ། སངས་རྒྱས་དེ་ཚོ་ལ་རིགས་ལྔ་ཕྲག་དོག་ཟེར་རྒྱུ་འདྲ། ཕྱོགས་རིས་ཟེར་མཁན་འདྲ། ང་ཚོ་ཁོ་ཚོ་ཟེར་མཁན་འདྲ། དེ་འདྲ་དེ་ཡོད་མ་རེད། སེམས་ཅན་ཐམས་ཅད་ལ་འདྲ་མཉམ་དུ་བྱས། སེམས་ཅན་ཐམས་ཅད་ལ་སྙིང་རྗེ་འདྲ་མཉམ། དེ་ཡང་སེམས་ཅན་ཐམས་ཅད་ལ་གང་ལ་དད་པ་དང་དག་སྣང་ཡོད་ན། བྱིན་རླབས་དང་འཕྲིན་ལས་འཇུག་པ་དེ་ལ་ཡང་ཁྱད་པར་ཡོད་མ་རེད་གསུངས། སེམས་ཅན་ཀུན་ལ་བརྩེ་བས་རྟག་ཏུ་གཟིགས་གསུངས། སེམས་ཅན་ཀུན་ཟེར་ན་སེམས་ཅན་ཚང་མ་ལ་ཟེར། བརྩེ་བ་སྙིང་རྗེ་ཆེན་པོས་དུས་རྟག་ཏུ་གཟིགས། མཁྱེན་པ་རེད་གསུངས། ང་ཚོས་སངས་རྒྱས་བྱང་སེམས་ལ་གསོལ་འདེབས་དང་དག་སྣང་གུས་པ་བྱས་ན་སངས་རྒྱས་ཀྱི་སྤྱན་གྱིས་མཁྱེན་གཟིགས། འོ་དེ་འདྲ་རེད་གསུངས། སེམས་ཅན་ཀུན་གྱི་ཡིད་ལ་གང་དྲན་པའི། རྣམ་རྟོག་གང་གྱུར་རྟག་ཏུ་ཐུགས་ཀྱིས་མཁྱེན་གསུངས། སེམས་ཅན་ཀུན་གྱི་ཡིད་ལ་གང་དྲན་ཟེར་ན་ང་ཚོ་སེམས་ཅན་སུ་དང་སུ་འདྲ་ཅིག་གི་སེམས་ནང་ཅི་དྲན་གང་དྲན་ཚང་མ་དེ་མགོན་པོ་འོད་དཔག་མེད་ཀྱིས་མཁྱེན་སྲིད་ཡོད་རེད། ང་ཚོས་དད་པ་དག་སྣང་བྱས་ན་འདྲ། སྐུར་འདེབས་ལོག་ལྟ་བྱས་ན་འདྲ། གང་ལྟར་བཟང་ངན་ཚང་མ་དྲན་མཁྱེན་སྲིད་ཡོད་རེད། སངས་རྒྱས་ཀྱི་སྤྱན་དེ་གིས་ནམ་མཁའ་གི་ཁྱབ་བསྡད་པ་འདྲ་ཞིག་ཐམས་ཅད་ལ་ཁྱབ་ནས་གཟིགས་བསྡད་པ་རེད། ང་ཚོས་གསོལ་འདེབས་བྱས། དད་པ་བྱས། དག་སྣང་བྱས། འདོན་པ་འདོན། ཕྱག་འཚལ། སྐོར་ར་སྐོར། དེ་འདྲའི་གང་བྱས་ན་ཡང་མགོན་པོ་འོད་དཔག་མེད་ཀྱིས་མཁྱེན་སྲིད་ཡོད་རེད། འདི་འདི་འདྲ་ཅིག་དྲན་སྲིད་འདུག་འདི་འདི་འདྲ་ཅིག་དགེ་བ་སྒྲུབ་སྲིད་འདུག་འདི་མི་དགེ་བ་འདི་འདྲ་ཅིག་བསགས་སྲིད་འདུག་ཚང་མ་མཁྱེན་སྲིད་ཡོད་རེད། རྣམ་རྟོག་གང་གྱུར་རྟག་ཏུ་ཐུགས་ཀྱིས་མཁྱེན་གསུངས་འདུག་ཡང་ཆོས་ར་གི་ནང་དུ་ལས། ཆོས་ཀྱི་དོན་དག་ཆོས་ལ་དད་པ་བྱེད། དག་སྣང་བྱེད། ཆོས་སློབ་སྦྱོང་བྱེད། ཆོས་ཁྲིད་ཞུ། འོད་མཚན་དང་འོད་མཚན་སྐོར། དེ་འདྲ་ལས་སེམས་སྤྲོ་མོ་དགའ་མོ་དད་པ་དང་དག་སྣང་ཆོས་ལ་ཡིད་ཆེས་བྱེད་མཁན་ཚང་མ་ལ་ཐུགས་རྗེ་ཆེ་ཟེར་ཞུ་ཡིན། ནམ་རྒྱུན་ལ་དད་ལྡན་མང་ཚོགས་རྣམ་པ་ཐམས་ཅད་ལ་ལས་ཀ་མང་པོ་ཡོད་རེད། སོ་སོ་གི་མཆན་གི་ལས་ཀ་ཞེ་གི་ལས་ཀ་ལ་རྒྱལ་ཚོང་རྒྱལ། འཇིག་རྟེན་འཁོར་བ་གི་ལས་ཀ་ལས་བྱ་རྒྱུ་རྫོགས་རྒྱུ་ཡོད་མ་རེད། ཆོས་མང་པོ་ཤོད་ལོང་ཡོད་མ་རེད། ཆོས་མང་པོ་ཉན་ལོང་ཡོད་མ་རེད། དེ་ཡིན་ན་ཡང་ཆོས་ར་གི་ཚོགས་པ་གི་ནང་ཡིན་གཅིག་མིན་གཉིས་ཡ་འུ་སུ་མུ་སུ་བཏབ་ནས་ཆོས་ལ་དད་པ་དག་སྣང་གི་ཐོག་ནས་དེ་འདྲ་ཞུགས་པ་དེ་ལ་ཡང་སེམས་དགའ་པོ་བྱུང་སྤྲོ་པོ་བྱུང་། ངས་ནམ་རྒྱུན་ལ་དད་ལྡན་མང་ཚོགས་རྣམ་པ་གི་ལས་ཀ་མང་པོ་ལས་རེད། དེ་བཞིན་འཁོར་བ། ས་ཞིང་སེམས་ཅན། ལོ་ཆུང་ཆུང་ཐམས་ཅད་ཀྱིས་ནི་སློབ་གྲྭ་འདོན་ཚུལ། ལོ་ཆེན་པོ་ཐམས་ཅད་ཀྱིས་ནི་མཆན་དང་ཞེ་གི་ལས་ཀ་མང་པོ་ལས། སློབ་གྲྭ་འདོན་ཡི་གེ་ཡག་པོ་སྦྱོང་དེ་གལ་ཆེན་པོ་རེད། རྩ་བ་ཆེན་པོ་རེད། རང་གི་ཁྱིམ་ཚང་རང་གི་བུ་རྒྱུད་དེ་འདྲའི་དེ་རིག་གནས་ཡོད་པ་ཅིག་དེ་འདྲའི་དེ་འོང་ཐུབ་ལི་དེ་གལ་ཆེན་པོ་རེད། ཆོས་ལ་ཡང་དད་པ་དང་དག་སྣང་ཟེར་ཆོས་ཀྱི་གནས་ཡང་ཅུང་ཟད་ཤེས་ལི་ཞིག་དེ་འདྲ་དེ་ཡང་དོན་དག་ཆེན་པོ་རེད། དེ་ན་ས་ཞིང་སེམས་ཅན་རེད། གླ་རྒྱག་རྒྱུ་འདྲ་ཚོང་རྒྱག་རྒྱུ་འདྲ་ལས་ཀ་དེ་ཚོ་ཡང་ལས་དགོས། དེ་ཚོ་ལས་དགོས་རེད། ལས་ན་ཡང་རྒྱུ་འབྲས་ཡོད་པ་ཞིག་ལས་ཆོག་རེད། ཨོ་ཝའོ། དཔེ་བཟང་གི་རེད། དཔེ་མ་སྲིད།